ཡ་ད་ང་ཚོ་དེ་རིང་སྤྱོད་འཇུག་ཞུ་ཡ་བྱས། ད་སྤྱོད་འཇུག་གི་མཚམས་འདྲ་བོ་དེ་ལས་དེར་ང་ཚོ། ཅི་རྨོངས་བདག་ཀྱང་མ་ཤེས་ཏེ། བདག་གི་ཁོང་ན་ཅི་ཞིག་ཡོད་ཟེར་མཚམས་དེ་ལས་དེ་རེད་བ། བྱས་ཙང་ད་ཅི་རྨོངས་ག་རེ་གིས་རྨོངས་པ་རེད་པས། ཅི་རྨོངས་ཟེར་ག་རེ་གིས་རྨོངས་པ་རེད། བདག་ཀྱང་མ་ཤེས་ཏེ། ང་རང་ཧ་གོ་མི་འདུག་ཟེར། ད་ང་རང་ཧ་གོ་མི་འདུག་བདག་གི་ཁོང་ན་ཅི་ཞིག་ཡོད་ཟེར་ན་ངའི་གི་ཁོག་པ་ནང་ལོགས་ལ་ཡ། ཨ་ནི་ག་རེ་ཡོད་ན་གཅིག་འདུག་ད་ང་ལ་གནོད་སྐྱེལ་མཁན་ཞིག་འདུག་ཟེར། ད་ང་དེ་རིང་མི་ལུས་བཟང་པོ་ཅིག་ཐོབ་བསྡད་ཡོད་དེ། ཨ་ནི་མི་ལུས་བཟང་པོ་ཅིག་ཐོབ་བསྡད་ཡོད་པ་དང་། ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པ་མཇལ་བསྡད་ཡོད་པ་དང་། ལྷག་པར་དུ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དང་མཇལ་བསྡད་ཡོད་པའི་གི་ད་དུས་འདི་འདྲ་ཅིག་ལ་ཡ། ཧ་གོ་བཞིན་དུ་ལ་ཡ་ཨ་ནི་སོ་སོའི་མི་ཚེ་སོ་སོ་འཕྲོ་བརླག་བཏང་ཡ་དེ་འདྲའི་ལས་ཀ་ཅིག་བྱེད་ཀྱི་འདུག་ཨ་ནི་འདི་བྱས་པ་འདི་ཨ་ནི་རྨོངས་པ་ཅིག་གི་དབང་གིས་བྱས་པ་རེད། ད་ག་རེ་གི་རྨོངས་པ་ཡིན་པ་འདི་ང་རང་གིས་ཤེས་ཀྱི་མི་འདུག་ཨ་འོ་སོང་། འོ་དེ་འདྲ་ཡིན་ཙང་ཅི་རྨོངས་བདག་གིས་མི་ཤེས་ཏེ། བདག་གི་ཁོང་ན་ཅི་ཞིག་ཡོད། ངའི་གི་ཁོག་པ་ནང་ལ་ག་རེ་ཡོད་པ་འདི་ང་རང་གིས་ཤེས་ཀྱི་མི་འདུག་ད་ང་ལ་གནོད་སྐྱེལ་མཁན་ཞིག་འདུག་ཟེར་ད། ཧ་གོ་བཞིན་དུ་ལ་ཡ། ཨ་ནི་ང་རང་ཚོ་བསམ་བཞིན་དུ་ཧ་གོ་བཞིན་དུ། སྡུག་ཅག་རེད་ཟེར་ཧ་གོ་གི་ཡོད་རེད། ད་ང་ཚོ་ཧ་གོ་བཞིན་དུ་ད་དུང་སྡུག་ཅག་ཕྱོགས་ལ་ཨུ་ཚུགས་རྒྱབ་ནས་འགྲོ་བསྡད་ཡ་ཅིག་ཡོད་རེད། འོ་དེ་ག་རེ་གི་ཕྱིར་ཧ་གོ་མི་འདུག་ཟེར་ད། ད་འདི་ག་རེ་རེད་ཟེར་དུས་ཙམ་པ་ད་འདིར་ཞེ་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ལ། དཔའ་མཛངས་མིན་ཡང་ཇི་ཞིག་ལྟ། དེ་དག་གིས་བདག་བྲན་བཞིན་བྱེད། འོ་ད་ཞེ་སྡང་སྲེད་སོགས་དགྲ་རྣམས་ཀྱིས། ཞེ་སྡང་སྲེད་སོགས། ཞེ་སྡང་ཟེར་དེ་ཁོང་ཁྲོ་བྱས། སྲེད་ལབ་ཡ་དེ་ཆགས་པ་ལ་གོ་བ་ད། འདོད་ཆགས་དང་ཨ་ནི་ཞེ་སྡང་གཉིས་ཀྱིས་ད་དགྲ་རྣམས་ཀྱིས། ད་ཞེ་སོགས་སོགས་སྒྲ་དེ་ན་གཏི་མུག་འདུས་འགྲོ་བ་ད། ཞེ་སྡང་ཟེར་གཅིག་བྱས། འདི་ཞེ་སྡང་ཟེར་གཅིག་བྱས། དེ་ནས་སྲེད་ཟེར་དེ་ཆགས་པ་བྱས། སོགས་ན་གཏི་མུག་འདུས་འགྲོ་ད། འདོད་ཆགས་ཞེ་སྡང་གཏི་མུག་སོགས་ཀྱིས་ཨ་ནི་ཉོན་མོངས་པའི་དགྲ་རྣམས་ཀྱིས། ད་ཉོན་མོངས་ལ་ཡང་དགྲ་ཟེར་དེ་མིང་དེ་བཏགས་འདུག་ཉོན་མོངས་ཟེར་དེ་ལ་དགྲ་ཟེར་གྱི་མིང་ཅིག་བཏགས་ཡོད་ད། བྱས་ཙང་ང་རང་ཚོ་ཕྱི་ལོགས་ཀྱི་མི་དེ་ཚོ་ང་ཚོ་ནམ་རྒྱུན་ཅིག་སོ་སོ་ལ་ཡང་བཀྲ་མ་ཤིས་པ་གནས་ཚུལ་སྡུག་ཅག་དེ་འདྲ་བྱུང་ཡོང་དུས་ཙམ་པ་ལ། ཨ་ནི་ཅིག་ཕྱིའི་ལྷ་ཡིས་གནོད་ཤག་ཀླུ་ཡིས་གནོད་ཤག་འདྲེས་གནོད་ཤག་ཟེར་ཅིག་ཟེར་གྱི་ཡོད་རེད་དེ། གནོད་མཁན་ངོ་མ་དེ་འདི་དཀྱིལ་མ་ལ་བཞག་བཞག་ད་ང་རང་ཚོ་སོ་སོའི་དཀྱིལ་མ་ལ། ཁོག་པ་དཀྱིལ་ལ་བཞག་ནས་ཨ་ནི་གཅིག་གནོད་ཤག་ཕྱི་ལོགས་ནས་གཅིག་གནོད་དེ་གནོད་མཁན་དེ་ཁོ་རང་དཀྱིལ་ལ་བཞག་འདི་མར་མ་སྟོན་པ་བྱས། འདི་མར་མ་སྟོན་པ་བྱས། ཨ་ནི་འདི་དཀྱིལ་ལ་བཞག་ནས་ལྷ་ཡིས་གནོད་ཤག་འདྲེ་ཡིས་གནོད་ཤག་ཟེར་ཅིག་བཤད་ཡོང་གི་འདུག་ད་དེ་ཚོ་ཡག་པོ་ཅིག་མ་ཤེས་པའི་རྟགས་རེད་ནམ་རྒྱུན་ནས། འདི་འདྲའི་འདྲ་བོ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཞེ་སྡང་སྲེད་སོགས་དགྲ་རྣམས་ནི་ཟེར་དོན་དག་དེ། འོ་ད་འདི་འདྲ་རེད། བྱས་ཙང་ང་རང་ཚོ་འདི་ཚོ་ནམ་རྒྱུན་སྐུ་མདུན་གྱིས་ག་དུས་ཡིན་ན་གསུང་གི་འདུག་ཨིན་ཇིའི་ཚིག་ལ་ཡ་external enemy, internal enemy ཟེར་གཉིས་གསུང་གི་འདུག External enemy ཟེར་ན་ཕྱི་ལོགས་ཀྱི་དགྲ་ཟེར་བ་ར། ནང་གི་དགྲ་དང་ཕྱིའི་དགྲ་ཟེར་དབྱེ་བ་ཕྱེ་གི་འདུག་བྱས་ཙང་internal ཟེར་ན་ནང་ལོགས་དགྲ། ནང་ལོགས་དགྲ་དེ་སྡུག་ག་ཡོད་རེད་ཅེས་གསུང་གི་འདུག་འོ་ད་འདི་རེད། ཕྱི་ནང་གི་དགྲ་ཟེར་དེ་དེར་ད་མཁྱེན་སོང་། འོ་ད་འདི་རེད། བྱས་ཙང་ཕྱི་ལོགས་ཀྱི་དགྲ་ག་འདྲ་ར་ཅིག་སྡུག་ཅག་ཡིན་ན་ཡང་ཨ་ནི་སྐབས་རེ་ང་ཚོ་ལ་ཕན་ཐོགས་པ་དེ་འདྲ་ཡོང་གི་རེད། ཨ་ནི་ཕྱི་ལོགས་ཀྱི་དགྲ་དེ་གྲོགས་པོ་ཆགས་ཡ་ཡོད་རེད་ད། སྐད་ཆ་བཤད། ཕར་ཚུར་སྐད་ཆ་བཤད། དགྲ་ད་དགྲ་ཡི་རེད་ཟེར་ན་དགྲ་ལ་རིགས་གཉིས་ཡོང་གི་འདུག་ཡང་མི་ཁ་ཤས་དགྲ་ཡིན་དགྲ་ཡིན་རྣམ་དཔྱོད་ཡོད་མཁན་ཡོད་རེད་ད། དགྲ་ཁ་ཤས། ཨ་ནི་ཕར་ཡག་པོ་ཞིག་བཤད་སྐད་ཆ་བཤད་ན་ཁོ་རང་གིས་ཚུར་གོ་བ་ལེན་བྱས་རེ་བ་ཡོད་རེད། ད་ཡང་མི་ཁ་ཤས་ཡང་ཕར་སྐད་ཆ་བཤད་ཡག་པོ་བྱས་ན་ཁོ་རང་སེམས་ནང་ལ་ད་འདི་བྱེད་ཀྱི་འདུག་མ་བསམ་པ་བྱས་ཁོ་རང་ལ་ཡང་ཞེད་ཀྱི་འདུག་བསམ་ནས་ཨ་ནི་ཡང་པར་སྐད་ལངས་མཁན་དེ་འདྲ་ཡོང་གི་རེད་ད། མཁྱེན་སོང་། འོ་འདི་འདྲ་ཡོང་གི་འདུག་མི་ཁ་ཤས་པར་སྐད་ལངས་མཁན་དེ་འདྲ་ཡོད་རེད་ད། དངོས་གནས་དྲང་གནས་བྱས་ན་མི་རྣམ་དཔྱོད་ཡོད་མཁན་ཅིག་ཡིན་པ་ཡིན་ན། དཔེར་ན། མི་གཅིག་གིས་ཁྱེད་རང་ལ་ཡ། ཁྱེད་རང་ལ་སྐད་ཆ་ཚིག་སྡུག་ཅག་ཅིག་ལབ་ནས། མི་དེས་ཚིག་སྡུག་ཅག་ལབ་པ་ཡིན་ན་འདྲ་འདུག་ཞུས་པ་ཡིན་ན་འདྲ་འདུག་ཁྱེད་རང་ངོས་ནས་ཕར་ལན་མ་བརྒྱབ་པ་ཡིན་ན། ལན་མ་བརྒྱབ་པ་ཡིན་ན་མི་རྣམ་དཔྱོད་ཡོད་མཁན་མི་ཅིག་ཡིན་པ་ཡིན་ན། ཨ་ནི། ཕར་ཕྱིན་ཅིག་ཨ་ཙི་ངས་མི་འདི་ལ་ཡ་སྐད་ཆ་སྡུག་ཅག་དེ་འདྲ་ཅིག་ལབ་པ་ཡིན། དངོས་གནས་དྲང་གནས། དེ་འདྲས་བྱས་ཡིན་ནས་མི་དེ་དཔེ་ཡག་པོ་འདུག་ཨ། དངོས་གནས་དྲང་གནས་ང་ལ་ཚུར་ལན་སློག་མ་སོང་ད་མི་ཡག་པོ་ཅིག་རེད་ཤག་དྲན་ནས། རྗེས་མ་ཚུར་དགའ་པོ་བྱས་བྱོས་ར། འོ་དེ་ཡོང་གི་རེད། ད་མི་རྣམ་དཔྱོད་མེད་མཁན་བྱས་ན་ཨ་ནི་ཕར་ཕྱིན་བྱས་ད་ཁོ་དཔེ་བློ་ཁོག་ཁྱོན་ནས་མི་འདུག་ངས་ཅིག་ཞེ་པོ་དགའ་ཅིག་བཤད་ཡིན་ཨ་ནི་ཁོ་ཚུར་ལན་ཅིག་རྒྱབ་ཐུབ་མི་འདུག་ཟེར་དེ་འདྲའི་བསམ་བློ་དེ་འདྲས་ཨ་ནི་ཡོང་ཡ་དེ་འདྲ་ཡོང་གི་རེད་བ། བྱས་ཙང་མི་རྣམ་དཔྱོད་མེད་མཁན་ཚོས་དེ་འདྲ་བྱས་པ་ད་གན་ད། མཁྱེན་སོང་། འོ་ད་འདི་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། བྱས་ཙང་། ཞེ་སྡང་སྲེད་སོགས་དགྲ་རྣམས་ལས། ཕྱིའི་དགྲ་དེ་ག་ཚོད་སྡུག་ཅག་ཡོད་རེད་ཟེར་ན་ཡང་། ཨ་ ཨ་ནི་ཕྱི་ལོགས་ཀྱི་དགྲ་དེ་གྲོགས་པོ་ལ་འགྱུར་ཡས་དང་དེ་འདྲའི་གི་གནས་སྟངས་དེ་འདྲ་ཡོང་གི་ཡོད་རེད། ཡིན་ནའི་ཉོན་མོངས་དུག་གསུམ་ཟེར་དེ་ང་ཚོ་ལ་གྲོགས་པོ་འགྱུར་ཡས་མཐུན་སྣང་ཡོད་མ་རེད་ད། ཉོན་མོངས་དུག་གསུམ་གྱིས་ང་ཚོ་ལ་ཡ་ཆ་ཐམས་ཅད་ནས་གནོད་པ་མ་གཏོགས་ཕན་པ་དེ་རྩ་བ་ཉིད་ནས་བྱུང་ཡོད་མ་རེད། ད་ལྟ་བར་དུ་ལ་བྱུང་ཡོད་མ་རེད་ད་རེད། བྱས་ཙང་སྡུག་ཤོས་ཅིག་རེད། ད་འདིའི་ནང་ནས་ཀྱང་ཨ་ནི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན། ད་ཉོན་མོངས་ཀྱི་ནང་ནས་སྤྱིར་བཏང་གི་ཉོན་མོངས་ཚང་མ་སྡུག་ཅག་རེད་དེ། དེའི་ནང་ནས་སྡུག་ཤོས་དེ་ཁོང་ཁྲོ་ཟེར་དེ་རེད། མཁྱེན་སོང་། ཁོང་ཁྲོ་ཟེར་དང་ཞེ་སྡང་ཟེར་དེ་སྡུག་ཤོས་ཅིག་རེད། བྱང་ཆུབ་སེམས་དཔའི་གི་ཉམས་ལེན་ནང་སྡུག་ཤོས་ཅིག་ཁོང་ཁྲོ་རེད་ལ། དེ་ནས་ང་རྒྱལ་ཟེར་དེ་རེད། མི་ང་རྒྱལ་ཆེན་པོ་འདུག་ཨ། འོ་དེ་ཚོ་ད་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གྱི་ལྡོག་ཕྱོགས་རེད། གང་ཡིན་ཟེར་ན་བྱང་ཆུབ་ཀྱི་སེམས་ཟེར་དེ་གཞན་སེམས་ཅན་ཐམས་ཅད་ཡར་སྒང་ལ་བཞག་གི་ཡིན་ཟེར་བ། སེམས་ཅན་གྱི་དོན་དེ་གཙོ་བོ་བརྩི་གི་ཡིན་ཟེར་དེ། སོ་སོ་ཕོ་བ་ཆེན་པོ་ཡིན་ཟེར་དེ། བྱང་ཆུབ་སེམས་ཟེར་དེ་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ། སོ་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 དམན་པ་ལྟ་མཁན་དེ་འདྲ་རེད། སོ་སོ་ཞེ་པོ་ཡིན་ཟེར་ང་རྒྱལ་ཆེན་པོ་ཡོད་མཁན་དེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཆགས་ཀྱི་ཡོད་མ་རེད། མི་དེ་གཞན་དག་ལ་མར་མཐོང་ཆུང་བྱེད་ས་དང་གཞན་དག་དམན་པ་བཞག་གི་ཡོད་རེད། གཞན་དག་ལ་ཡང་རྡོག་རྫིས་བཏང་ཡས་ཀྱི་ད་ཉེན་ཁ་དེ་ཡོད་དེ་རེད། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་མི་དེ་གཞན་སེམས་ཅན་ཐམས་ཅད་སྒང་ལ་བཞག་གི་ཡིན་ཟེར་མཁན་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་འདི་ཆགས་རུང་ཡོད་རེད། ག་རེ་ཟེར། ད་འདི་རེད། བྱས་ཙང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་ཞིག་ཡིན་པ་ཡིན་ན། བྱང་ཆུབ་སེམས་དཔའི་གི་ཉམས་ལེན་ཡིན་ན་ཨ་ནི་ག་རེ་བྱེད་དགོས་རེད། ཉམས་ལེན་བྱེད་མཁན་གྱི་མི་དེ་གིས་གཞན་ཟེར་ཡ་དེ་ཡར་བཀུར་དགོས་པ་རེད། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ། སོ་སོ་དམན་པ་ལྟ། གཞན་ཨ་ནི་ཡར་མཐོ་ལ་བཞག་གི་ཡིན་ཟེར། བྱང་ཆུབ་སེམས་དཔའི་ཉམས། བྱས་ཙང་ང་རྒྱལ་ཟེར་ཡ་དེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དང་མཉམ་དུ་འགྲོ་མ་ཐུབ་ཡ་ཅིག་རེད་ད། འགྲོ་མ་ཐུབ་ཡ་གཅིག་ཆགས་ཡོད། ད་སྡུག་ཤོས་གཅིག་ག་རེ་ལབ་ན་ཁོང་ཁྲོ་ལབ་ཡ་དེ་ད། ཁོང་ཁྲོ་ལབ་ཡ་དེ་ལམ་སང་ཁོ་རང་མི་ཕ་རོལ་པོ་དེ་ལ་གནོད་ཡ་གི་བསམ་བློ་དེ་རེད་ད། གནོད་ཡ། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་གཞན་ལ་ཕན་པའི་བསམ་བློ་ཅིག་རེད། དེ་འདྲ་ཡིན་ཙང་གཞན་ལ་ཕན་པའི་བསམ་བློ་དེ་གི་ལྡོག་ཕྱོགས་དེ་ལ་གཞན་ལ་གནོད་པའི་བསམ་བློ་དེ་རེད། བྱས་ཙང་གཞན་ལ་གནོད་པའི་བསམ་བློ་དེ་སླེབས་པ་དང་གཞན་ལ་ཕན་པའི་བསམ་བློ་དེ་རང་བཞིན་གྱིས་ཤུགས་ཆུང་རུ་འགྲོ་གི་ཡོད་རེད། བྱས་ཙང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་མཁན་ལ་ཡང་བསླབ་བྱ་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན། ད་སྤྱིར་བཏང་ནས་ཉོན་མོངས་ཟེར་ཡ་དེ་སྡུག་ཤོས་རེད་ལ། དེའི་ནང་ནས་ཀྱང་སྡུག་ཤོས་དེ་ཨ་ནི་ཁོང་ཁྲོ་དང་ཨ་ནི་འདི་ཆགས་འགྲོ་གི་ཡོད་རེད། ག་རེ་ཟེར། ང་རྒྱལ་ཟེར་ཡ་དེ། བྱས་ཙང་ཁོང་ཁྲོ་དང་ང་རྒྱལ་ཟེར་ཡ་དེ་བྱེད་མི་ཉན། བྱང་ཆུབ་སེམས་དཔའ་ཚོ་ག་དུས་ཡིན་ན་ཡང་འདིར་ད། ག་ཟེར་བ་རེད། དམན་ས་བཟུང་གི་འདུག་བྱས་ཙང་ང་ཚོ་དེ་རིང་སང་ཉིན་མི་དེ་ཚོ་གིས་དམན་ས་བཟུང་བ་དང་འདི་ཡང་ནོར་འཁྲུལ་ཅིག་ཤོར་འདུག་ད། དམན་ས་བཟུང་སྟངས་འདི་ལ་དམན་ས་བཟུང་བ་དང་ཨ་ནི་དཔའ་ཞུམ་པ་གཉིས་དེ་ལོགས་ཀ་བྱེད་འདུག་འདི་ལོགས་ཀ་བྱེད་ཐུབ་མི་འདུག་ཁ་ཤས་དཔའ་ཞུམ་ནས་བསྡད་དེ་དུས་དམན་ས་བཟུང་བ་དེ་ཡང་དཔའ་ཞུམ་པ་རེད་བསམ་པའི་བསམ་བློ་དེ་འདྲས་ཡོང་བསྡད་ཀྱི་འདུག་དེ་དེ་འདྲ་མ་རེད། བྱང་ཆུབ་སེམས་དཔའ་ཟེར་དེ་གཏིང་ནས་དཔའ་ཞུམ་དགོས་མ་རེད། གཏིང་ནས་དཔེ་ཆ་ཚང་ཡོད་དེ་རེད། ཡིན་ནའི་མིའི་མདུན་ལ་ཡང་དམན་ས་བཟུང་ནས་བཞུགས་བསྡད་ཀྱི་འདུག་རང་བཞིན་གྱིས་ད་ཁོ་དེ་འདྲའི་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་མཚམས་རེ་ཡང་དཔའ་ཞུམ་པ་དང་དམན་ས་བཟུང་བ་དེ་ཧ་མ་གོ་བ་བྱས། བོད་པའི་སྤྱི་ཚོགས་ནང་ཚང་མ་ལོ་ཨ་ནི་དཔའ་ཞུམ་ནས་བསྡད་བསྡད་མཁན་རེད་ཤག་ཟེར། དེ་འདྲའི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དམན་ས་བཟུང་ཡས་དེ་གོམས་གཤིས་ཆགས་བསྡད། བོད་པའི་སྤྱི་ཚོགས་གོམས་གཤིས་ཆགས་བསྡད་ཀྱི་ཡོད་རེད་ད། ད་འདི་ཡིན་ཙང་འདི་ཡག་པོ་མི་འདུག་ཟེར་ནས་བཤད་མཁན་དེ་འདྲ་ཡོད་རེད་ད། ཁ་ཤས་དངོས་གནས་དྲང་གནས་སོ་སོ་ལ་མེད་ནས་ཨ་ནི་དཔའ་ཞུམ་བསྡད་མཁན་ཡོད་རེད། ཁ་ཤས་ལ་ཡོད་བཞིན་དུ་ལ་ཨ་ནི་དམན་ས་བཟུང་བསྡད་མཁན་ཚོ། འདི་གཉིས་ང་ཚོ་ལོགས་ཀ་ཕྱེ་དགོས་ཡ་དེ་གལ་ཆེན་པོ་འདུག་འོ་ད་འདི་འདྲ་འདྲ་པོ་ཅིག་རེད་ཞུ་ཡ་ཡིན། ཡ་ད། དེ་ལྟར་ང་ཚོ་བཤད་ཡ་གི་དགྲ་ཟེར་དེ། ཞེ་སྡང་སྲེད་སོགས་དགྲ་ཟེར། དགྲ་ཟེར་དེ་ཉོན་མོངས་དུག་གསུམ་དགྲ་ཡིན་སྟངས་དེ། ད་རྒྱུ་མཚན་འདྲ་བོ་བཤད་པ་ཡིན་ན་དེ་འདྲ་འདྲ་བོ་ཅིག་ད་ང་རང་ཚོ་བཟའ་ཚང་ཕན་ཚུན་བར་ལ་འཆམ་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་། ཨ་ནི་དགའ་རོགས་ཚོ་ནི་ཁོང་ཁྲོ་ཅིག་སླེབས་འོང་དུས་ཙམ་པ་རྒྱག་རེས་རྒྱག་ཡ་ཡོང་གི་འདུག་བཟའ་ཚང་ཕན་ཚུན་བར་རྒྱག་རེས་རྒྱག་ཡ་དེ་འདྲ། ཨ་ནི་དགའ་རོགས་ཚོ་ནི་གསོད་རེས་བཏང་ཡ་ཡོང་གི་རེད། ཨ་ནི་དེ་ནས་ག་ཟེར་བ་རེད། བཟའ་ཚང་ལོགས་ཀ་བྱེད་བཅུག་ཡ་དེ་འདྲ། དེ་ཚོ་ཚང་མ་ཉོན་མོངས་ཀྱིས་བྱེད་ཡོད་རེད། ཁོང་ཁྲོ་ཟ་འོང་དུས་ཙམ་པ་ལ་ནི་བསམ་བློ་ཅིག་མ་བཏང་། ཨ་ནི་ལོགས་ཀ་ལམ་སང་བྱེད་བཞག་ད། ལམ་སང་ཁོ་ར་ཤོག་གུ་ལ་ས་ཡིག་བརྒྱབ། ལོགས་ཀ་བྱེད་ཆོག་ཆོག་འདྲ་བོ་བྱེད་ནས་དེ་རེད་ཟེར་ཡིན། ཨ་ནི་འདི་འདྲ་བྱེད། ཨ་ནི་དཀའ་ངལ་འཕྲད་ཡོང་གི་འདུག་འོ་ད་དེ་འདྲ་ཡོང་གི་ཡོད་རེད། ང་རང་ཚོ་ངས་ཁ་སང་ཉི་མ་ཁྱེད་རང་ཚོ་ལ་དཔེ་ཅིག་ཞུས་པ་ཡིན། ང་ཚོ་ནམ་རྒྱུན་ཐུགས་སྤྲོ་འདྲ་བོ་ཞིག་བཏང་བསྡད་ཡོད་ན། སྐྱིད་པོ་ཞིག་མི་གང་ག་ཧ་ཧུ་བསྡད་བསྡད་མཁན་བྱས་ན། ཨ་ནི་མི་གཅིག་ཁོང་ཁྲོ་ཟ་བའི་རྐྱེན་བྱས་ནས། ཨ་ནི་ཁོའི་གི་རྣམ་འགྱུར་ངན་པ་ཞིག་ཁོའི་ཁོང་ཁྲོ་འདི་གི་ད་ཨིན་ཇིའི་ཚིག་ལ་ཞུས་ན་རི་ཨེག་ཤན་ལབ་ར། རི་ཨེག་ཤན་འདི་གི་རྐྱེན་བྱས་ནས་ད་ཐུགས་སྤྲོ་འདི་ན་བསྡད་མཁན་མི་ཚང་མ་ལོ་ལ་བརྡབ་གསིག་བཟོས། མ་སྐྱིད་པ་བཟོས་འདི་ཡོང་གི་འདུག་འདི་ཚང་མ་སུས་བཟོས་པ། ཉོན་མོངས་ཀྱིས་བཟོས་པ། མཁྱེན་སོང་། འོ་ད་དེ་འདྲས་རེད། བྱས་ཙང་ཉོན་མོངས་དུག་གསུམ་ཟེར་དེ་ད་དགྲ་ནང་ནས་སྡུག་ཤོས་ཅིག་རེད། ད་སྐྱེ་བ་ཐོག་མ་མེད་པ་ནས་ང་ཚོ་ལ་གནོད་སྐྱེལ་བསྡད་ཡོད་རེད་ཡ། ཚེ་འདི་ལ་ཡ་ཚེ་སྟོད་ལ་ཡིན་ན་འདྲ་འདུག་ཚེ་སྨད་ལ་ཡིན་ན་འདྲ་འདུག་ད་ལྟ་ཡོད་བཞིན་པའི་གི་གནས་སྐབས་ལ་ཡ་ཉོན་མོངས་དུག་གསུམ་གྱིས་ང་ཚོ་ལ་གནོད་སྐྱེལ་བསྡད་པ་རྐྱང་རྐྱང་རེད་མ་གཏོགས་ཕན་ཐོགས་པ་ཅིག་ཅི་ཡོད་མ་རེད་ད། མཁྱེན་སོང་། འོ་ད་འདིར་བྱས་ཙང་ང་རང་ཚོའི་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། ཕྱིའི་དགྲ་དང་ནང་གི་དགྲ། External enemy དང་internal enemy ཟེར་སྐུ་མདུན་གྱིས་ལོགས་ཀ་ཕྱེ་གནང་གི་འདུག་བྱས་ཙང་དགྲ་ངོ་མ་དེ་ནང་ལོགས་ལ་བཞག་བཞག་ཡ་ད། ད་ང་ཚོ་ཕྱི་ཡི་ལྷ་ཡིས་གནོད་ཤག་ཀླུ་ཡིས་གནོད་ཤག་རྐྱང་རྐྱང་ལབ། གནོད་མཁན་ངོ་མ་དེ་དཀྱིལ་མ་ལ་བཞག་བཞག་ན། འདི་ཨ་ནི་ནོར་གི་ཡོད། ད་ང་ཚོ་འདི་ཕུད་ཡས་ཀྱི་ཐབས་ཤེས་བྱེད་པ། ད་སོ་སོའི་རྒྱུད་ཀྱི་ཉོན་མོངས་དུག་གསུམ་ཟེར་དེ་མེད་པ་བཟོ་ཡས་ཀྱི་ཐབས་ཤེས་བྱེད་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་འདི་ནི་མ་སོ་སོ་ལ་གནོད་མཁན་དེ་སུ་རེད་པས་ལབ་དུས་ཙམ་པ་ལ་ད་ང་ཚོ་བག་ཡོད་བྱེད་དགོས་རེད། ད་འདི་ན་ང་ཚོ་སྐབས་སུ་བབ་པ་བག་ཡོད་ལེའུ་བཤད་དགོས་རེད་བ། བག་ཡོད་སུ་ལ་བྱེད་དགོས་རེད། ད་ཉོན་མོངས་དུག་གསུམ་ལ་བག་ཡོད་བྱེད་དགོས། ཉོན་མོངས་དུག་གསུམ་ལ་ཡ་ད་གནོད་པ། ཉོན་མོངས་དུག་གསུམ་གྱིས་ང་ཚོ་ལ་གནོད་ཀྱི་ཡོད་པ་དེ་ད་དེ་ནི་མ་གནོད་པ་བྱེད་སྟངས་དེ་གི་འདི་བསམ་ནས་ཨ་ནི་བག་ཡོད་བྱེད། བག་ཡོད་བྱེད་སྟངས་བག་ཡོད་བྱེད་དགོས་རེད་བྱས་ནས་ད་གསུང་གི་འདུག་འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ཞེ་སྡང་སྲེད་སོགས་དགྲ་རྣམས་ནི། ད་ཞེ་སྡང་གི་ཞེ་སྡང་སྲེད་སོགས་ཟེར་ཏེ་ཞེ་སྡང་དེ་སྡིག་པ་བྱས། སྲེད་ཟེར་ཏེ་ཆགས་པ་ལ་གོ་ཡ་བྱས། སོགས་སྒྲ་དེའི་ནང་ལ་གཏི་མུག་དེ་གོ། ད་བྱས་ཙང་འདོད་ཆགས་ཞེ་སྡང་གཏི་མུག་གསུམ་བྱས། ཨ་ནི་དགྲ་རྣམས་ནི་ད་དེ་ལས་བྱུང་བའི་ཨ་ནི་ཉོན་མོངས་ཀྱི་དགྲ་ག་ཚོད་ཡོད་ན་དགྲ་རྣམས་ནི། རྐང་པ་དང་ལག་པ་ལ་སོགས་པ་ཕྱི་ལོགས་ཀྱི་དགྲ་ལ་ཡོད་པ་ནང་བཞིན་མི་འདུག་ད་ཕྱི་ལོགས་ཀྱི་དགྲ་འདི་ལ་རྐང་པ་དང་ལག་པ་ལ་སོགས་པ་ཡོད་རེད་བ་ཟེར་ར། རྐང་ལག་དེ་འདྲས་ད་མི་འདུག་ཁོ་རྫིག་མདོག་ཁ་པོ་འདྲ་ཞིག་རྐང་པ་ལག་པ་ཡོད་དེ་ངས་དུག་ལོག་རྫིག་པོ་འདྲ་ཞིག་གོན་དེ་ངས་དེ་འདྲས་རྫིག་གང་ཡང་མི་འདུག་ཡིན་ན་ཡང་དཔའ་མཛངས་མིན་ཡང་ཕྱི་ལོགས་ཀྱི་དཔའ་བོ་དང་མཛངས་པ་འདྲ་བོ་དེ་འདྲས་གང་ཡང་མི་འདུག་དེ། ཡིན་ན་ཡང་ཇི་ཞིག་ལྟར་གང་ལྟར་ཟེར་བ་ར། དེ་དག་གིས་ཉོན་མོངས་དུག་གསུམ་དེ་དག་གིས་བདག་ལ་ཡང་བྲན་ནང་བཞིན་བྱེད་ཀྱི་འདུག་ད་གང་ལྟར་ང་ལ་དཔེ་གཡོག་པོ་བསྐུལ་བ་ནང་བཞིན་གཡོག་པོ་ནང་བཞིན་ཁོས་གང་བྱེད་བྱེད་བཟོ་འདྲ་ཞིག་ང་ཁོའི་གཡོག་པོ་ཡིན་པའི་བཟོ་འདྲ་བྱེད་ཀྱི་འདུག་ད་གང་ལྟར་དཔེ་ང་ག་པར་ཁྲིད་ཁྲིད་བཟོ་འདྲ་ཞིག་ཉོན་མོངས་དུག་གསུམ་གྱིས་བྱེད་ཀྱི་འདུག་ཟེར། ད་བྱས་ཙང་འོ་ད་དེ་དག་གིས་བདག་བྲན་བཞིན་བྱེད། བྲན་ནང་བཞིན་བྱེད་ཀྱི་འདུག་བྱས་ནས་གསུངས་པ་རེད། ད་མཁྱེན་སོང་། འོ་ད་རང་དབང་མེད་པ་འདྲ་ཞིག་སོ་སོ་རང་དབང་མེད་པ་འདྲ་ཞིག་བྱེད་ཀྱི་འདུག་ད་ཉོན་མོངས་ཀྱིས་རང་ལ་ཡང་གནོད་ཚུལ་བསགས་དགོས་རེད། ད་བསགས་དགོས་རེད། ད་གནོད་ཚུལ་ནང་ལ་དང་པོ་ག་རེ་ལབ་ན་སོ་སོ་ལ་རང་དབང་མེད་པ་ཞིག་བྲན་ནང་བཞིན་བྱེད་ཀྱི་འདུག་ཟེར་ད་འདི་བསམ་དགོས་རེད་ཅེས་གསུངས་རེད། འོ་ད་འདི། ད་འདི་ནས་འོ་དེ་ལ་ཡང་བདག་གི་སེམས་ལ་གནས་བཞིན་དུ། དགའ་མགུར་བདག་ལ་གནོད་བྱེད་པ། དེ་ལ་མི་ཁྲོ་བཟོད་པ་ནི། གནས་མིན་བཟོད་པ་སྨད་པའི་རིགས་ཟེར། ད་ཉོན་མོངས་དུག་གསུམ་དེ་ག་པ་ལ་ཡོད་རེད་ཟེར་ན། གནས་ས་འདྲ་བོ་དེ་ག་པར་ཡོད་རེད་ཟེར། ཕྱི་ལོགས་ལ་གང་ཡང་ཡོད་མ་རེད། སོ་སོའི་སེམས་ལ་གནས་བསྡད་ཡོད་རེད་ཟེར། བདག་གི་སེམས་ལ་གནས་བཞིན་དུ་ཟེར་དོན་དག་འདིར། སེམས་ལ་གནས་བསྡད་འདུག་དགའ་མགུར་བདག་ལ་གནོད་བྱེད་པ། ངའི་སེམས་ཀྱི་དཀྱིལ་ལ་བསྡད། ཨ་ནི་ཁོ་རང་གི་འདོད་པ་གང་ཡོད་བྱས་ནས་ང་ལ་གནོད་སྐྱེལ་བསྡད་འདུག་ཟེར། དགའ་མགུར་བདག་ལ་ཟེར་དོན་དག་འདིར། དགའ་དང་མགུར་ཟེར་ཁོ་རང་གི་འདོད་པ་གང་ཡོད་བྱས་ནས། ཁོ་རང་གི་དགའ་ཞིང་སྤྲོ་ཞིང་ངང་ནས་ང་ལ་ཡང་གནོད་པ་བྱེད་ཀྱི་འདུག་དགའ་མགུར་བདག་ལ་གནོད་བྱེད་པ། དེ་ལ་མི་ཁྲོ་བཟོད་པ་ནི། དེ་འདྲས་ཀྱི་གནོད་པ་སྐྱེལ་མཁན་གྱི་ཉོན་མོངས་དུག་གསུམ་དེ་ལ་ཟེར། དེ་སྒྲ་དེ་ཐ་སྙད་དེ་མ་ཐག་པ་ལ་གོ་དགོས་ར། ད་ལྟ་ཉོན་མོངས་ཀྱི་སྐོར་ལ་བཤད་བསྡད་ཀྱི་ཡོད་ཙང་ཉོན་མོངས་དེ་ལ་ཡང་། འོ་ན་བྱས་ན་ངས་ཀྱི་ཁོང་ཁྲོ་ཟ་ན་དེ་ལ་ཁོང་ཁྲོ་ཟ་དགོས་འདུག་དེ་ལ་ཁོང་ཁྲོ་མ་ཟ་བ་བྱས། ཉོན་མོངས་འདི་གིས་ག་རེ་ལབ་པ་ཡིན་ན་ཡང་ལགས་སོ་ཟེར་ནས་འགྲོ་ཡ་བྱོས་ར། དེ་ལ་མི་ཁྲོ། ཨ་ནི་འདི་ག་ལ་ཁོས་ག་རེ་ལབ་པ་ནང་བཞིན་བཟོད་པ་བསྒོམས་ནས་ཁོས་ག་རེ་ལབ་པ་ནང་བཞིན་འོ་ཟེར་ནས་འགྲོ་བ་ཡིན་ན། ད་གནས་མིན། བཟོད་པ་བསྒོམ་པའི་གནས་དེ་རྩ་བ་ཉིད་ནས་མ་རེད། བྱས་ཙང་དེ་ལ་བཟོད་པ་འདི་ཨ་ནི་སྨད་པའི་གནས་རེད། ད་ཁྱོད་རང་དཔེ་ཐབས་སྐྱོ་པོ་རེད་ཅེས་གསུངས། ད་སྨད་པའི་གནས་ཁྱོད་རང་དཔེ་ཐབས་སྐྱོ་པོ་ཞེ་པོ་ཅིག་རེད། སྨད་ར་གཏོང་ས་གི་གཞི་འདྲ་པོ་ཆགས་འགྲོ་རེད་ཅེས་གསུངས། ད་སྨད་པའི་གནས་ཆགས་འགྲོ་རེད། བྱས་ཙང་ད་ཉོན་མོངས་ལ་ཡ་ང་ཚོ་གིས་ཁོང་ཁྲོ་ཟ་ན་ཉོན་མོངས་ལ་ཁོང་ཁྲོ་ཟ་དགོས་འདུག་ཟེར། ད་ཁོང་ཁྲོ་འདྲ་ཅིག་ཟ་གི་ཡིན་ན་ཟ་ས་དེ་སུ་ལ་ཟ་དགོས་འདུག་ཟེར་ན་ཉོན་མོངས་ལ་ཁོང་ཁྲོ་ཟ་དགོས་འདུག་མ་གཏོགས། སུ་གཅིག་ལ་ཁོང་ཁྲོ་ཟ་དགོས་མི་འདུག་ཅེས་གསུངས་ཡོད། ད་མཁྱེན་སོང་། འོ་ད་འདི་རེད། བྱས་ཙང་ང་རང་ཚོ་བསམ་བློ་ཡག་པོ་མ་བཏང་ར་མ་གཏོགས། ཉོན་མོངས་ཟེར་དེ་སླེབས་འོང་དུས་ཙམ་པ་ལ། ཨ་ནི་ང་ཚོ་བསམ་བློ་མ་བཏང་ཡིན་ན་བག་ཡོད་མ་བྱས་པ་ཡིན་ན། ཨ་ནི་ག་ཟེར་བ་རེད། ཉོན་མོངས་དེ་ཕར་ཨ་ནི་མེད་པ་ཆགས་དུས་ཙམ་པ་ལ་ཁོང་ཁྲོ་དེ་དམིགས་བསལ་གྱི་ཁོང་ཁྲོ་དེ་ཚོ་མེད་པ་ཆགས་དུས་ཨ་ནི་འགྱོད་པ་སྐྱེ་ཡ་ཆགས་འདུག་ང་ཚོ་ཁོང་ཁྲོ་ཟེར་ལངས་དུས་ཧོབ་དེ་ག་ལ་ཁྲག་ཚ་པོ་བཟོ་འདྲ་ཆགས་བྱས། ཨ་ནི་ག་རེ་ཡིན་ན་ཡང་བཤད་བཞག་གི་ར། ཨ་ནི་ཁོང་ཁྲོ་དེ་མར་གཅིག་འཇགས་འོང་དུས་ཙམ་པ་ལ་ཨ་ནི་ད་གིན་བསམ་བློ་དེ་མར་ཞི་བྱས། ཨ་ནི་ང་ཚོ་དངོས་གནས་དངོས་ཡོད་གནས་ཚུལ་མཐོང་གི་ཡོད་རེད། ད་ཁོང་ཁྲོ་ཟ་དུས་ཕྱོགས་གཅིག་མ་གཏོགས་མཐོང་གི་ཡོད་མ་རེད། ལམ་སང་ལབ་རྐྱང་བྱས་བཞག་ལམ་སང་བྱེད་རྐྱང་བྱེད་ཀྱི་ཡོད་ར། ཨ་ནི་ད་བྱེད་རྐྱང་བྱས་བཞག་རྗེས་ལ་ཡ་ཨ་ནི་ཅིག་བསམ་བློ་ལྷོད་ལྷོད་བབས་དུས་ཙམ་པ་ལ་སོ་སོ་ནོར་འཁྲུལ་ཤོར་བ་ཧ་གོ་དུས་ཨ་ནི་འགྱོད་པ་སྐྱེ་ཡ་གི་གནས་ཆགས་འགྲོ། བྱས་ཙང་ད་འདི་ཚོ་ང་ཚོ་དང་པོ་ནས་བསམ་བཏང་དགོས་ཡ། ཉོན་མོངས་ཟེར་ཡ་དེ་གནོད་ཀྱི་ཡོད་པ་བསམ་བཏང་། བྱས་ཙང་ང་ཚོ་སྡུག་པའི་ཕྱོགས་ལ་དང་པོ་ནས་འགྲོ་རྒྱུ་ཡོད་མ་རེད། མི་ལ་ཡིན་ན་མ་འགྲོ་ཟེར་ནས་ལབ་དགོས་ཡ་གལ་ཆེན་པོ་རེད་ལ། སོ་སོ་ཡིན་ན་འགྲོ་རྒྱུ་ཡོད་མ་རེད། ད་སྡུག་པའི་ཕྱོགས་ལ་རྩ་བ་ཉིད་ནས་འགྲོ་རྒྱུ་ཡོད་མ་རེད། ཨ་ནི་ ད་གལ་སྲིད་གནས་སྟངས་འདྲ་བོ་ཅིག་ག་ལ་ཨེ་འདྲས་ཅིག་ག་སླེབས་ཀྱི་འདུག་བསམ་ན་ཨ་ནི་གཡོལ་འགྲོ་ན་ཡག་ཤོས་རེད་ད། གཡོལ་དེ། བྱས་ཙང་སློབ་དཔོན་དབྱིག་གཉེན་གྱིས་གསུངས་ར། ཕྲ་རྒྱས་སྤོང་བ་མ་ཡིན་པ། ཡུལ་ལ་ཉེ་བར་འཇུག་པ་དག། ཚུལ་བཞིན་མ་ཡིན་བྱེད་པ་ལ་ཨ་ནི་གར་ཉོན་མོངས་སྐྱེ་གི་རེད་ཞེས་གསུངས་པ། བྱས་ཙང་ཉོན་མོངས་སྐྱེ་ས་གི་གཞི་ཅིག་སླེབས་ཀྱི་འདུག་ན་ཨ་ནི། ང་འདྲ་བོ་ཡིན་ན་གཡོལ་བཞག་ཡོད་ད། ཁ་ཐུག་གཡོལ་བཞག་ན་ཡག་ཤོས། འདོད་ཆགས་སྐྱེ་ས་གི་ཡིན་ན། ཁོང་ཁྲོ་སྐྱེ་ས་གི་ཡུལ་ཅིག་སླེབས་ཀྱི་འདུག་ན། ཨ་ནི། དང་པོ། མི་དང་མིའི་སྐད་ཆ་བཤད་རྒྱུ་མཚན་དྲངས་ནས་བཤད། ཡག་པོ་ཅིག་བཤད། ཨ་ནི་ཕ་རོལ་པོ་ཉན་གྱི་མི་འདུག་ན། མི་རེད། བསམ་བློ་བཏང་ཤེས་མཁན་ཅིག་རེད། ཨ་ནི། སློབ་སྦྱོང་ཡོད་ཟེར་གྱི་རེད། ཅི་ཡིན་ཟེར་གྱི་རེད། ཨ་ནི་དེ་ལ་ལབ་རེད། ད་ལབ་མ་ཉན་ན། བྱེད་ཀྱི་ཡོད་མ་རེད། ད་བཞག་ནས་འགྲོ་ཡ་རེད་མ་གཏོགས། གཡུག་བཞག་ནས་འགྲོ་ཡ་རེད། ད་གནས་སྟངས་ནང་མ་སོང་ན། འོ་འདུག་སེ་བྱས་ནས་འགྲོ་བཞག་ན་ག་རེ་ཡོད་ཟེར་ན། ཨ་ནི་རང་གཞན་གཉིས་ཀ་ལ་གནོད་གི་མ་རེད། སོ་སོ་ལ་གནོད་གི་མ་རེད། ཕ་རོལ་པོ་དེ་ལ་ཁྱད་ཡོད་མ་རེད། ད་བྱུང་ན་ད་ཕ་རོལ་པོ་དེ་ལ་ལབ་བྱས་སྐད་ཆ་བཤད་ནས་རྒྱུ་མཚན་དྲངས་ནས་ཉན་མཁན་བྱུང་ན་ཡག་པོ་འདུག་ད་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ཙང་ངས་ག་རེ་ཡིན་ན་ང་འདོད་ཆགས་སྐྱེ་ས་གི་གཞི་ཡིན་ན་སླེབས་སོང་ན་ལམ་སང་གཡོལ་བཞག་གི་ཡོད། གཡོལ་བཞག་ན་ཁོ་འདོད་ཆགས་སྐྱེ་ས་རག་གི་མ་རེད། རྙོག་དྲ་ལངས་གི་མ་རེད། ད་ལྟ་ཁ་ཐུག་དེ་ཧབ་དེ་ག་ལ། ཨོ། ད་དཔེ་དེ་ཞེ་པོ་ཅིག་ཅ་ལག་ལ་ཆགས་ཡིན་ན་འདྲ། བུད་མེད་ལ་ཆགས་ཡིན་ན་ཆགས་པ་ཞེ་པོ་ཅིག་སྐྱེ་ཡིན་ན་ཡང་ཧབ་དེ་ག་ལ་ཞེ་པོ་ཅིག་ཤུགས་ཆེན་པོ་སླེབས། དེ་ནས་གཡོལ་ནས་ཅིག་འགྲོ་བཞག་ན་ཕར་ཕྱིན་ནས་བསམ་བློ་ཞིག་བཏང་གི་ཡིན་ན། དེ་ནས་ས་ཆ་དེ་ནས་ཕར་གཡོལ་ནས་ས་ཆ་གཞན་དག་ཅིག་སླེབས་ནས་བསམ་བློ་ཞིག་བཏང་ནས་ད་གིན་ང་དེ་འདྲའི་ཚོར་བ་ཞིག་སླེབས་སོང་ལབ་དེ་བསམ་བློ་ཡག་པོ་ཞིག་བཏང་ན། འོ་ད་ངས་བསམ་པ་ནང་བཞིན་ད་ཁྱོན་མ་རེད་བསམ་ས་འདྲ་བོ་ཅིག་ད་གིན་ཅིག་སོ་སོས་མཐོང་བསྡད་རྒྱུ་དེ་ནོར་འཁྲུལ་ཡིན་པ་དེ་ར་ཅིག་འཕྲོད་འགྲོ་ར། འོ་འདིར་བྱས་ཙང་ཅིག་འདི་རྒྱུ་མཚན་གཅིག་འདི་འདྲ་ཡོད་རེད། བྱས་ཙང་ང་རང་ཚོ་དཔེར་ན་ང་འདྲ་བོ་བྱས་ན་དམིགས་བསལ་གྱི་གྲྭ་པ་རེད། གྲྭ་པ་ཡིན་དུས་ཙམ་པ་ལ་གྲྭ་ཆས་དེ་ངས་དུས་ནམ་ཡང་ཕུད་ཀྱི་མེད། ག་བ་ལ་འགྲོ་དགོས་བྱུང་ན་གྲྭ་ཆས་དེ་དུས་ནམ་ཡང་ཕུད་ཀྱི་མེད། གང་ཡིན་ཟེར་ན་གྲྭ་ཆས་ཁོ་རང་སྤྱིར་བཏང་ནས་གྲྭ་པ་གི་སྡོམ་པ་ཚུལ་བཞིན་དུ་བསྡད་ཡས་ཀྱི་སྲུང་སྐྱོབ་བཟོ་འདྲ་ཅིག་རེད། ཨ་ནི་གྲྭ་ཆས་གོན་ཚར་བའི་རྗེས་ལ་ཡ། ཨ་ནི་ཕྱི་ལོགས་ཀྱི་མི་ཡིས་སོ་སོ་ལ་ཡ་ད་ཕྱག་དཔེ་གི་ཀུན་ནས་བསླངས་ནས་གང་བྱུང་མང་བྱུང་བཤད་ཡ་ད་གང་བྱུང་མང་བྱུང་ཅིག་བྱེད་ཡ་དེ་འདྲ་ཡོང་གི་མ་རེད་བ། ད་སོ་སོས་ཕར་བྱེད་ཀྱི་མ་རེད་དེ་ཚུར་བྱེད་ཡ་གི་ཉེན་ཁ་དེ་ཡོང་གི་མ་རེད་ད། བྱས་ཙང་འདི་ཁོ་རང་དང་པོ་ནས་སྔོན་འགོག་བཟོ་འདྲ་ཅིག་ཡོད་དེ་ད། གྲྭ་ཆས་ཟེར་ཡ་དེ་ལ་ཁོ་རྒྱུ་མཚན་དེ། དེ་མར་ཕུད་བྱས་ན་ཨ་ནི་སོ་སོའི་ངོས་ནས་ང་ད་གྲྭ་པ་ཡིན་པ་མིས་ཧ་གོ་གི་མ་རེད་བསམ་ནས་གང་བྱུང་མང་བྱུང་སོ་སོའི་ངོས་ནས་བྱེད་སྲིད་པ་རེད་ལ། ཨ་ནི་སོ་སོས་མ་བྱས་པ་ཡིན་ན་ཡང་མི་གཞན་དག་གིས་ཚུར་ལ་ཡ་ཅིག་ག་རེ་ཡོང་ཡ་ཡོད་ར། ད་དབྱིན་ཇིའི་ཚིག་ལ་ཞུ་ན་ཨེ་ཊེག་ཟེར་བྱས་ཡོང་གི་རེད་བ། འདི་འདྲས་ཡོང་སྲིད་པ་རེད་ད། བྱས་ཙང་འདི་འདྲས་ཀྱི་ཐོག་ནས་དང་པོ་ནས་མ་ཡོང་ཡ་ལ་གྲྭ་ཆས་དེ་གོན་བཞག་གི་ཡིན་ན། ཕན་ཚུན་གཉིས་ཀ་གི་ད་ག་ན་གནས་སྟངས་ཡོད་ར། སོ་སོའི་ཕར་ལ་བྱས་ཡིན་ན་ང་གྲྭ་ཆས་གོན་གོན་པ་མི་ལ་ཡ་བུད་མེད་ཅིག་ལ་བརྙས་བཀོ་ཡ་ད་འདྲ་མི་འདྲ་བྱེད་ཐུབ་ཀྱི་ཡོད་མ་རེད་ལ། ཚུར་ལ་ཡིན་ན་མི་ཡིས་བྱེད་ཐུབ་ཀྱི་མ་རེད་བ། དེ་ཁོ་སྔོན་འགོག་རེད། བྱས་ཙང་སྔོན་འགོག་དེ་དང་པོ་ནས་བྱེད་དགོས་པ་རེད། ད་ང་རང་ཚོ་མི་ཚང་མ་འདོད་ཆགས་སྤངས་མེད་མཁན་དང་ཁོང་ཁྲོ་སྤངས་མེད་མཁན་རེད། སྤངས་མེད་མཁན་ཅིག་ཡིན་པ་ཡིན་ཙང་ཁོང་ཁྲོ་སྐྱེ་ས་གི་རྐྱེན་དེ་འཕྲད་སོང་ན་ཁོང་ཁྲོ་སྐྱེ་ཡོང་གི་རེད། འདོད་ཆགས་སྐྱེ་ས་གི་རྐྱེན་དེ་འཕྲད་ན་འདོད་ཆགས་སྐྱེ་ཡོང་གི་རེད། རྐྱེན་དེ་མ་འཕྲད་པ་བྱེད་དགོས་ཡ་ད་ང་རང་ཚོ་ད་ཐབས་ཤེས་བྱེད་དགོས་པ། ཐབས་ཤེས་བྱེད་དགོས་ཡ་དེ་རེད་ད། བྱས་ཙང་འདོད་ཆགས་སྐྱེ་ས་གི་རྐྱེན་ཞིག་སླེབས་ཀྱི་འདུག་ན། ས་ཆ་ཅིག་དང་ཡུལ་ཅིག་སླེབས་ཀྱི་འདུག་ན་དེ་ལ་གཡོལ་བཞག་ན་ཡག་ཤོས་རེད། ཁོང་ཁྲོ་སྐྱེ་ས་གི་ཡུལ་ཅིག་སླེབས་ཀྱི་འདུག་ན་དེ་ལ་གཡོལ་བཞག་ན་ཡག་པོ་ཞེ་པོ་ཅིག་ཡོད་རེད། ནི་དང་པོ་ནས་སྐྱེ་གི་མ་རེད་བ། འོ་ད་འདི་རེད། གང་ལྟར་སློབ་དཔོན་དབྱིག་གཉེན་གྱིས་གསུངས་ནས་ཡུལ་ལ་ཉེ་བར་འཇུག་རྒྱུ་མ་རེད་ཅེས་གསུངས་ད། དང་པོ་ནས་ཁོ་རང་ཡུལ་ལ་ཉེ་བར་འཇུག་རྒྱུ་མ་རེད་ཟེར་ནས་འོ་ད་འདི་གསུངས་ཡོད་རེད། བྱས་ཙང་ང་རང་ཚོ་གི་སོ་སོའི་གི་ཨ་ནི་ཆགས་པ་སྐྱེ་ས་གི་ཡུལ་དང་ཁོང་ཁྲོ་སྐྱེ་ས་གི་ཡུལ་ལ་ཆེད་དུ་མངགས་ནས་འགྲོ་བསྡད་ན་ཨ་ནི་ཁོང་ཁྲོ་སྐྱེ་གི་རེད། སོ་སོས་དེ་ནང་བཞིན་ཆགས་འགྲོ་ར། ནམ་རྒྱུན་ང་ཚོ་བཤད་རྒྱུ། ག་རེ་ཟ། གང་ཞིག་གསེར་གྱི་རི་ལ་འཁྲིལ་གྱུར་ན། དེ་ཡི་འདབ་ཆགས་ཐམས་ཅད་གསེར་དུ་འགྱུར་ཟེར་ར། སོ་སོ་འདིའི་ཆེད་འགྲོ་ན་ནི་སོ་སོ་ཡི་བདག་ར། སོ་སོ་འདམ་བག་ནང་འཛུལ་དགོས་ན་སོ་སོ་འདམ་བག་དགོས་ཀྱི་རེད་མ་གཏོགས་མ་དགོས་པ་ཐར་ས་ཡོད་མ་རེད། དེ་ནང་བཞིན་རེད། དང་པོ་ནས་འགྲོ་མི་དགོས་ཐབས་ཤེས་བྱས་ན་ཡག་ཤོས། ད་ང་ཚོ་སུ་ཚང་མ་འདིར་བ་ད། ཉོན་མོངས་སྤངས་ཚར་མཁན་ཅིག་ཡིན་ན་ད་ཁོ། ནམ་རྒྱུན་ང་ཚོ་རི་ཁྲོད་ལ་བསྡད་དགོས་རེད་ཟེར་བ་ར། མི་ཚང་མ་གནས་དབེན་པ་ལ་བསྡད་དགོས་རེད། བྱང་ཆུབ་སེམས་དཔའ་ཉོན་མོངས་སྤངས་ཚར་མཁན་དང་ཉོན་མོངས་ལ་ཁ་གཏད་ཀྱི་བཅག་ཡས་ཀྱི་གདེང་ཚོད་ཡོད་བསྡད་མཁན་སླེབས་ཚར་མཁན་དུས་ཚོད་གནས་བབ་འདི་འདྲའི་ཅིག་ལ་ཡ་སླེབས་ཚར་ན་མར་ཨ་ནི་འཇིག་རྟེན་གྱི་ནང་ལ་མར་བབས་ཅིག་སེམས་ཅན་གྱི་འགྲོ་དོན་བྱེད་དགོས་རེད་ཅེས་ནས་གསུང་གི་ཡོད་རེད་བ། བྱས་ཙང་གཞན་མ་གཏོགས་གནས་དབེན་པ་ལ་འགྲོ་དགོས་རེད་ཟེར་ནས་གསུང་གི་ཡོད་རེད། ང་ཚོ་ལས་དང་པོ་ཚོས་རྐྱེན་འཕྲད་སོང་ན་གནས་དབེན་པ་ལ་མ་བསྡད་པ་ཅིག་ང་རང་ཚོ་འདི་འདྲའི་ནང་བསྡད་ན་འདོད་ཆགས་སྐྱེ་བདེ་བོ། ཁོང་ཁྲོ་སྐྱེ་བདེ་བོ་གི་ས་ཆ་ཅིག་ལ་བསྡད་བསྡད་ཡོད་ཙང་ཨ་ནི་ཁོང་ཁྲོ་དང་ཨ་ནི་འདོད་ཆགས་བཀག་ཡ་དེ་དཀའ་ལས་ཁག་པོ་ཡོད་ཙང་ཨ་ནི་གནས་དབེན་པ་ལ་འགྲོ་སོང་ན་གནས་དབེན་པ་ལ་ད་འདོད་ཆགས་སྐྱེ་ས་གི་གཞི་དང་ཨ་ནི་ཁོང་ཁྲོ་སྐྱེ་ས་གི་གཞི་དེ་མེད་བསྡད་དུས་ཙམ་པ་ལ་ཨ་ནི་ག་ལེ་ག་ལེ་ཁོང་ཁྲོ་དེ་ཆུང་རུ་ཆགས། ག་རུ་ཟེར་ན་ཁོང་ཁྲོ་ལ་ཡ་ཁ་གཏད་བཅག་ཐུབ་ཡ། ཁོང་ཁྲོ་འཕེལ་ནས་སླེབས་དུས་ཕར་སྔོན་འགོག་བྱེད་ཐུབ་ཡ་གི་ནུས་པ་ཅིག་སླེབས་ཚར་བའི་ཉིན་མོ་དེ་ལ་ཨ་ནི་མར་ཡང་རང་འཇགས་མར་ འཇིག་རྟེན་གྱི་ནང་ལ་བབས་བྱས་ཨ་ནི་ཆོས་གསུང་ཡ་དང་ད་དེ་འདྲའི་ད་གང་ལྟར་འཇིག་རྟེན་གྱི་བྱ་བ་ནང་འཇུག་དགོས་རེད་ཟེར་ནས་ནམ་རྒྱུན་བྱང་ཆུབ་སེམས་དཔའི་བསླབ་བྱ་ནང་དེ་འདྲ་ཡོང་གི་འདུག་འོ་ད་དེ་དེ་འདྲའི་འགྲོ་ཞིག་ཟེར་གནད་འགག་འགྲོ་དེ་མཁྱེན་སོང་། ད་དོན་དག་རྡོག་རྡོག་འགྲོ་ཞིག་དེ་རེད། ག་སོ། བདག་གི་སེམས་ལ་གནས་བཞིན་དུ། དགའ་མགུར་བདག་ལ་གནོད་བྱེད་པ་ཟེར། ཨོ་ས། དེ་ལ་མི་ཁྲོ་བཟོད་པ་ནི། དེ་ལ་ང་ཚོ་ཁོང་ཁྲོ་མ་བྱེད་པ་བྱས། ཨ་ནི་བཟོད་པ་སྒོམ་ནས་ད་དེ་འདྲ་བྱེད་པ་དེ་ཨ་ནི་ག་ས་གནས་མ་རེད་ཟེར། ཨོ་ས། གནས་མ་ཡིན་པ་ཆགས་ཀྱི་རེད། བྱས་ཙང་གནས་མིན་བཟོད་པ། དེ་ལ་ཡང་བཟོད་པ་བྱེད་པ་དེ་དངོས་གནས་དྲང་གནས་ཁྱོད་རང་ཐབས་སྐྱོ་པོ་ཞིག་རེད་ཟེར། ད་སྨད་པའི་གནས་འགྲོ་ཞིག་ཆགས་འགྲོ་གི་རེད་ཟེར་ད། ད་ང་རང་ཚོ་གནས་སྟངས་གཅིག་གི་དབང་གིས་ག་ཟེར་བ་རེད། མི་ལ་ཁོང་ཁྲོ་སླེབས་པ་ཡིན་ན། ཁོང་ཁྲོ་ལངས་ཡས་དང་དེ་འདྲ་སླེབས་པ་ཡིན་ན། ཚང་མས་ང་ཚོ་ལན་རྒྱག་དགོས་ཡས་གནས་སྟངས་ཅིག་ཡོད་རེད་ད། མཁྱེན་སོང་། ད་ལན་རྒྱག་དགོས་ཡས་དང་མ་དགོས་ཡས་གཉིས་ཡོད་རེད་ད། ད་ལན་རྒྱག་དགོས་ཡས་ཀྱི་གནས་སྟངས་ཅིག་སླེབས་པ་ཡིན་ན། ཕར་ཕྱོགས་པོ་དེ་ལ་ད་ཁ་གཏད་བཅག་དགོས་ཡས་གནས་སྟངས་ཅིག་སླེབས་སོང་ན། ཨ་ནི་ནམ་རྒྱུན་དབུ་མ་བཞི་བརྒྱ་པའི་གི་འགྲེལ་པ་ནང་ལ་གསུངས། དབུ་མ་བཞི་བརྒྱ་པའི་ཚིག་ནང་གསུངས་ནས། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་ཞེས་ཨ་ནི་གང་ཟག་མིན་ཡིན་ཞེས་གསུངས་པ། ཕ་རོལ་པོ་དེ་ལ་ཡང་ཨ་ནི་ཁོས་ཀྱི་བྱེད་རྒྱུ་གི་ལས་ཀ་དེ་ནོར་བསྡད་ཡོད་ཙང་དེ་ལ་ང་ཚོས་ཁ་གཏད་བཅག་གི་ཡོད་རེད་བ། ཁ་གཏད་བཅག་གི་ཡོད་རེད་དེ། ཡིན་ནའི་ཕ་རོལ་པོ་གང་ཟག་དེ་ལས་ཀ་བྱེད་མཁན་གྱི་མི་དེ་གང་ཟག་དེ་ལ་སྙིང་རྗེ་ཟེར་དེ་སྐྱེས་ནས་ཁོས་ཁོ་རང་མ་ཤེས་པའི་དབང་གིས་བྱེད་ཀྱི་ཡོད་རེད་བ། བྱེད་ཀྱི་ཡོད་པ་ཡིན་ཙང་ཁོ་རང་ཁོ་རང་ཧ་གོ་གི་ཡོད་མ་རེད། ད་ཁོས་ག་རེ་བྱེད་ཀྱི་ཡོད་པ་དེ། ཁོ་རང་ཁོ་རང་ཞེ་པོ་ཅིག་ད་ཁོ་རང་ཁོ་རང་དཔེ་ཞེ་པོ་ཅིག་ཡག་པོ་ཅིག་བྱེད་ཀྱི་ཡོད་བསམ་ནས་བྱེད་ཀྱི་ཡོད་རེད་དེ། དོན་དག་ཁོ་རང་ལ་གནོད་པའི་ལས་ཀ་དེ་བྱེད་ཀྱི་ཡོད་རེད། ང་ཚོའི་ངོས་ནས་ཁོས་ཀྱི་བྱས་པའི་ད་ཨིན་ཇིའི་གི་ཚིག་ལ་ཞུས་ན་ཨེག་ཤན་དེ། ཨེག་ཤན་འདི་ལ་གྷན་དྷི་གིས་གསུང་ཡ་དེ་དང་ནང་པའི་གི་ཆོས་ནས་གསུང་ཡ་ད་ག་རང་རེད་ད། བཞི་བརྒྱ་པའི་གསུང་ཡ་ནང་ལ་དབུ་མ་བཞི་བརྒྱ་པའི་གསུང་ཡ་ད་ག་རང་རེད། ཨེག་ཤན་འདི་ལ་ང་ཚོས་དགག་པ་རྒྱག་དགོས་རེད། ཨ་ནི་ཨེག་ཤན་འདི་བྱེད་མཁན་གྱི་བྱེད་པ་པོ་མི་བརྗོད་ར། འདི་ལ་ཨེག་ཊར་ཟེར་ན་འདྲ་འདུག་པར་པི་ཊེ་ཊར་ཟེར་ཚིག་དེ་བེད་སྤྱོད་བཏང་འདུག་གྷན་དྷི་གིས་པར་པི་ཊེ་ཊར་ཟེར་ཚིག་དེ་བེད་སྤྱོད་བཏང་གི་རེད། ཨ་ནི་ཡང་ང་ཚོའི་ནམ་རྒྱུན་ཡང་ཅིག་ཨིན་ཇི་སྐད་བསྒྱུར་མཁན་དེ་ཚོ་ཨེག་ཊར་ཟེར་ཏེ་བྱ་བ་བྱེད་པ་པོ་ཟེར་ཏེ་བསྒྱུར་གི་འདུག་བྱེད་པ་པོ་དེ་ལ་ང་ཚོས་ག་རེ་སྙིང་རྗེ་བྱེད་དགོས་རེད། བྱེད་པ་པོ་དེ་དཔེ་དེ་ཉེས་རྡུང་བཏང་ཁོ་མེད་པ་བཟོ་ཡ་མ་རེད། ཁོས་བྱས་པའི་ལས་ཀ་དེ་ཁྱོད་རང་ནོར་བཞག་ཟེར་ཁོ་ལ་རྒྱུ་མཚན་དང་ལྡན་པ་བྱས་ནས་ར་སྤྲོད་བྱེད་དགོས་ཡ་དང་འདི་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཅེས་གསུང་གི་ཡོད། ད་དེ་རིང་སང་ཉིན་ང་ཚོ་དེ་རིང་སང་ཉིན་སྤྱི་ཚོགས་ནང་ལ་དེ་འདྲའི་འདུག་ཆབ་སྲིད་ཀྱི་ཐོག་ནས་འགལ་ཟླ་མང་པོ་ཅིག་ཡོང་བསྡད་ཡོད། ང་ཚོ་བོད་པའི་སྤྱི་ཚོགས་ནང་མང་པོ་ཡོང་གི་ཡོད་རེད་བ། བྱས་ཙང་བགྲོ་གླེང་བྱེད་པའི་སྒང་ལ་ཨ་ནི་ཕ་རོལ་པོ་དེ་མི་དེ་མེད་པ་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་འདུག་དེ་ནོར་གི་ཡོད་རེད། མི་འདི་དང་ང་གཉིས་བར་ལ་ལྟ་བ་ལངས་ཕྱོགས་ལོགས་ཀ་ཡོད་རེད། རྒྱུ་མཚན་བཤད་ནས་ཨ་ནི་བྱས་ན་ཨ་ནི་མི་གཉིས་དེ་ཕན་ཚུན་འགྲིག་ཡ་ཡོད་ར། རྒྱུ་མཚན་རྒྱུན་ནས་མ་ཤེས་པ་བྱས་ངས་འདི་དཔེ་དེ་ཡང་དག་པ་རེད། ཁྱོད་དེ་ནོར་རེད། ཨ་ནི་ངའི་ལྟ་བ་དང་མ་མཐུན་པ་བཤད་མཁན་ཅིག་སླེབས་ན་ལམ་སང་མི་དེ་ཁོ་ར་མེད་པ་བཟོ་ཡ་གི་ཐབས་ཤེས་བྱེད། མི་དེ་ཁོ་ར་དཔེ་དེ་སྤྱི་ཚོགས་ནང་ལོགས་ལ་ད་ག་འདྲ་སྡུག་པ་བཟོ་ཡ་གི་ཐབས་ཤེས་བྱེད་ཡ་ཡོད་ར། ད་དེ་འདྲ་བྱས་ན་ཨ་ནི་ཁོ་ཡོང་ཡ་ཁོ་ར་ཡོད་མ་རེད་ད། དེ་འདྲའི་འདྲ་བོ་ཆགས་འགྲོ་བ་ནི་འདི་ད་དངོས་ཡོད་གནས་ཚུལ་དང་ལྡན་པ་ཆགས་ཀྱི་ཡོད་མ་རེད། མང་གཙོ་ཡང་དག་པ་ཅིག་ཆགས་ཀྱི་མི་འདུག་ད་དེ། མཁྱེན་སོང་། མང་གཙོ་ཡང་དག་པ་ཟེར་ཡ་དེ་སྔོན་མ་ང་ཚོ་འདི་མཁས་དབང་ཟམ་གདོང་རིན་པོ་ཆེ་ཕེབས་ནས་མི་100་དང་ཨ་ནི་མི་གཅིག་ཡོད་པ་ཡིན་ན་མི་100་ནང་ལ་མི་གཅིག་གིས་ཁས་ལེན་གྱི་མེད་པ་ཡིན་ན་མི་100་ཡིས་ཁས་ལེན་གྱི་ཡོད་པ་ཡིན་ན་ག་མི་99་གི་ལྟ་བ་དེ་གཅིག་ཡིན་པ་བྱས། མི་གཅིག་གི་ལྟ་བ་དེ་ལོགས་ཀ་ཡིན་ན། མི་གཅིག་དེ་གི་ལྟ་བ་དང་མི་99་གི་ལྟ་བ་གཉིས་ཨ་ནི་ལོགས་ཀ་ཡིན་པའི་རྒྱུ་མཚན་གྱིས་ད་མི་99་དེ་མི་གཅིག་དེ་ལ་ཕར་རྒྱུ་མཚན་དྲངས། མི་གཅིག་དེ་གིས་ཚུར་མི་99་དེ་ལ་རྒྱུ་མཚན་བཤད། རྒྱུ་མཚན་གཉིས་དེ་ལ་རྒྱུ་མཚན་ཆེ་ཆུང་ག་རེ་བཏགས་ནས་གལ་སྲིད་མི་གཅིག་དེ་གི་རྒྱུ་མཚན་དེ་ཡང་དག་པ་ཅིག་ཆགས་ཀྱི་འདུག་ན་མི་99་གི་ལྟ་བ་དེ་ཚོ་ཕར་བཞག་ནས་མི་གཅིག་དེའི་ཕྱོགས་ལ་འགྲོ་དགོས་ཡ་ད། མི་གཅིག་དེ་ཁོ་རང་ནོར་འཁྲུལ་ཡིན་པ་ཡིན་ན། ཨ་ནི། ནོར་འཁྲུལ་ཡིན་པ་ཁོ་རང་གི་རྒྱུ་མཚན་དེ་ཆུང་བ་དང་ཕར་ཕྱོགས་མི་99་དེ་ཡང་དག་པ་ཞིག་མཐོང་སོང་ན་ཨ་ནི་མི་གཅིག་གིས་ཁོ་རང་གི་ལྟ་བ་དེ་ཕར་བཞག་ནས་ཨ་ནི་མི་99་གི་ཕྱོགས་ལ་ཚུར་འགྲོ་གི་ཡིན་ན་ཨ་ནི་ཡང་དག་པའི་མང་གཙོ། ང་རང་ཚོ་བོད་པའི་གི་རྩ་ཁྲིམས་ནང་ལོགས་ལ་མང་གཙོ་ཡིན་མ་ཟད་ཡང་དག་པའི་མང་གཙོ་ཟེར་ཏེ་གསུངས་ཡོད་རེད་ཅེས་རིན་པོ་ཆེ་ཁ་སང་ཉི་མ་ང་ཚོ་འདིར་ཕེབས་དུས་གསུངས་སོང་བ། ད་འདི་རྒྱ་གར་གྱི་ལྟ་གྲུབ་ཀྱི་ནང་ལོགས་ལ་མང་གཙོ་ཟེར་ཏེ་ངོ་མ་འདི་རྒྱུ་མཚན་གྱི་ཐོག་ནས་འགྲོ་དགོས་རེད་མ་གཏོགས་མི་མང་ཉུང་གི་ཐོག་ནས་ཡང་མི་མང་བ་རེད་ཟེར་འགྲོ་ན་ཨ་ནི་མང་གཙོ་འདི་ལ་ཟམ་གདོང་རིན་པོ་ཆེས་གསུངས་སོང་། ཁ་ས་གཅིག་གི་དབང་བསྒྱུར། དུ་མའི་དབང་བསྒྱུར། ཨ་ནི་ཀུན་གྱི་དབང་བསྒྱུར་ཟེར་ནས་གསུངས་སོང་། འོ་ད་འདི་རེད་ད། བྱས་ཙང་འདི་ཨིན་ཇི་གི་ཚིག་ལ་ཞུས་ན། ཁྱེད་རང་ཚོ་དེབ་འདི་ལྟ་འདོད་ཡོད་ན་ད། ངས་དེབ་འདི་ཁྱེད་རང་ཚོ་དགོས་ན་ངས་ཁྱེད་རང་ཚོ་ཕུལ་གོ། དེབ་འདི་འབྲི་མཁན་འདི་འདི་རེད། ཁ་ས། ཨཱ་ཙཱརྱ་བི་ནོ་བ་བྷ་བེ་ཟེར་དེ་ཁོ་རང་གིས་བརྩམས་པའི་དེབ་འདི་རེད། ད་ངས་འདི་དེབ་འདི་ཀློག་དེ། ཁྱེད་རང་ཚོ་དགོས་ན་ངས་ཕུལ་གོ། དེབ་འདི་རེད། ཁྱེད་ཚོ་འདི་རེད། སུ་རཱཇ་ཤཱས་ཏྲ་ཟེར་གི་བི་ནོ་བ་བྷ་བེ་གིས་བྲིས་བཞག་རྒྱུ་ད་དེབ་དེ་ཁྱེད་རང་ཚོ་རྗེས་མ་དགོས་ན་ངས་ཁྱེད་རང་ཚོ་ཕུལ་གོ། ད་དེབ་འདིའི་ནང་ལོགས་ལ་ནི་ག་རེ་བཀོད་ཡོད་རེད་ཟེར་ན། ད་གཅིག་གི་དབང་བསྒྱུར། དུ་མའི་དབང་བསྒྱུར། ཨ་ནི་ཀུན་གྱི་དབང་བསྒྱུར་ཟེར་ཡ་དེ་ཆ་ཚང་འདི་ལ་གསལ་པོ་ཞེ་པོ་གསུངས་ཡོད། ད་གནའ་སྔ་མ་གི་ཁྱེད་རང་ཚོ་རྒྱ་གར་གྱི་ཨ་ནི་འདི་མཁྱེན་གྱི་ཡོད་ཨ། ཁྱེད་རང་ཚོ་རྒྱ་གར་གྱི་ཆབ་སྲིད་པ་ལབ་པ་རེད། བླ་མ་ད་ག་འདྲ་ཁོ་རང་ཧིན་དུ་ཡི་ནང་པ་ཡིན་ཁྱེད་ཞེ་དྲག་ཞེ་དྲག་ཧ་གོ་གི་ཡོད་མ་རེད། ཡིན་ནའི་མཁས་པ་ཆེན་པོ་ཞིག་ར། ཅ་ན་ཀྱ་ཟེར་སྐད་གྲགས་ཆེན་པོ་བྱུང་ར། ཁྱེད་ཚོ་མཁྱེན་གྱི་རེད་བ། ཅ་ན་ཀྱ་ཟེར་མོ་རི་ཡ་གི་རྒྱལ་པོ་བྱུང་ཡོད་པ་ལ། ཁོ་རང་གི་དཔེ་སྐད་གྲགས་ཆེན་པོ་རྒྱ་གར་ནང་ལ་ད་དཔེ་ཆབ་སྲིད་ཀྱི་ཐོག་ལ་ཞེ་པོ་མཁས་པ་ཆེན་པོ། ཁོ་རང་དང་པོ་སྟག་ཤི་ལ་ནས་ཐོན་ར་བ། རྗེས་ལ་ཨ་ནི་ནཱ་ལེནྡྲ་ལ་བཞུགས། དེ་འདྲ་བྱེད་མཁན་ཅིག་རེད། མཁས་པ་ཆེན་པོ། སྐབས་དེ་དུས་ཨ་ནི་ག་ཟེར་བ་རེད། ད་ད་ལྟ་ཅ་ན་ཀྱ་ཟེར་ཡ་དང་ཨརྱ་བྷཊ་ཟེར་ཡ་དང་དེ་ཚོ་ཚང་མ་ད་ནཱ་ལེནྡྲ་ནས་ཐོན་པ་རེད་བ། དེ་གས་དེ་སྟག་ཤི་ལ་དང་འབྲེལ་བ་ཡོད་བསྡད་པ་རྐྱང་རྐྱང་འདྲ་པོ་ཅིག་ཡིན་ས་རེད། དེ་ཁོ་རང་ཚོ་གི་ད་བསྟན་བཅོས་ལ་ཡ་ཨ་ནི་སྔོན་མ་གི་མང་གཙོ་ཟེར་ཡ་དེ། དེ་ལ་ཡང་ཁུངས་གཏུགས་ནས་མར་གསུངས་ཡོང་གི་འདུག་འོ་ད་དེ་འདྲས་རེད། གཅིག་གི་དབང་བསྒྱུར་དང་དུ་མའི་དབང་བསྒྱུར། འདི་ཨིན་ཇིའི་ཚིག་ལ་rule by, government rule by one, government rule by the few, government rule by the all ཟེར་བྲིས་ཡོད་རེད། ད་དེ་རིང་སང་ཉིན་ཨིན་ཇི་གི་ཚིག་ལ་བེད་སྤྱོད་བཏང་དུས་ཁྱེད་རང་ཚོ་ད་ལྟ་democracy ལབ་ཚིག་དེ་བེད་སྤྱོད་བཏང་གི་ཡོད་རེད། ཨ་ནི་for the people, by the people, of the people ཟེར་ཚིག་དེ་བེད་སྤྱོད་བཏང་གི་ཡོད་རེད། ར། ཁྱེད་རང་ཚོ་ཀློག་ཡོད་རེད། ད་ཆབ་སྲིད་ཀློག་ན་ཆབ་སྲིད་ཀྱི་དེབ་དེ་ཚོ་ཀློག་ཐུབ་ན་ཡག་པོ་རེད། ད་སོ་སོའི་གི་དེ་དེབ་ཁ་ཤས་ཅིག་ཀློག་འདི་ལ་མགོ་འཁོར་ནས་བསྡད་ན་འཛམ་བུ་གླིང་ཁོ་རང་གི་སྤྱི་ཡོངས་ཀྱི་བསམ་དེ་ཚོ་ལ་མ་ལྟ་བ་ཡིན་ན་ཡང་སོ་སོ་ལ་སྐྱོན་ཅིག་ལྷག་འགྲོ་གི་རེད། བྱས་ཙང་མཐོང་རྒྱ་ཐོས་རྒྱ་གལ་ཆེན་པོ་རེད། བྱས་ཙང་གང་ད་དུས་ཚོད་ཡོད་རེད་བ། ཁྱེད་རང་ཚོ་དུས་ཚོད་ཡོད་དུས་ཨ་ནི་དོ་སྣང་བྱས་ནས་ཀློག་ཐུབ་ན་ཡག་པོ་ཡོད་རེད་ཅེས་ད་དེ་ངས་ཁྱེད་རང་ཚོ་ལ་རེ་སྐུལ་བྱས་ཡིན། བྱས་ཙང་ང་རང་ཚོ་གནས་ཚུལ་ཏོག་ཙམ་མ་གཏོགས་མ་ཤེས་དུས་ཨ་ནི་གནས་ཚུལ་ཏོག་ཙམ་དེའི་རྐྱེན་བྱས་ནས་ཨ་ནི་ཞེ་པོ་ཅིག་ངར་ནས་མཆོངས་ནས་འགྲོ་ག་བྱས་ན་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ཡ་ཚབ་ལ་བརྡབ་གསིག་ཐེབས། གང་ག་ཤེས་པའི་ཐོག་ནས་བྱེད་ཀྱི་ཡིན་ན། གནས་ཚུལ་གང་ག་རོབ་སུ་རོབ་སུ་རོབ་སུ་རྒྱུས་ཡོད་བཟོ་འདྲ་བྱས་ནས་ཨ་ནི་སྤྱི་ཚོགས་ལ་མར་ཅིག་སྐད་ཆ་བཤད་ཀྱི་ཡིན་ན་ག་རེ་ཡིན་ན་ཅིག་བཤད་ཀྱི་ཡིན་ན་སྤྱི་ཚོགས་ལ་སྐད་ཆ་ཡག་པོ་བཤད་ཀྱི་རེད། གནད་ལ་ཕན་པ། སྤྱི་ཚོགས་ལ་ཕན་པ་དང་ཡག་པོ་ཅིག་ཡོང་གི་རེད། བྱས་ཙང་འདི་ང་ཚོ་ཁྱེད་རང་ཚོའི་སློབ་གྲྭ་ཕྲུ་གུ་ཅིག་ཡིན་ཙང་ད་མ་འོངས་པ་ལ་ཁྱེད་རང་ཚོ་མི་ཚེ་ག་ལེ་ག་ལེ་ད་ང་ཚོའི་གི་མི་ཐོག་གོང་མ་དེ་ཚོ་ང་ཚོའི་སྒང་ལ་རྩིས་སྤྲད་ཡོང་གི་རེད། ང་ཚོའི་དུས་ཚོད་དེ་མར་ཡལ་ནས་ཁྱེད་རང་ཚོ་ལག་པ་ལ་རྩིས་སྤྲད་ལ་རྡོག་རྡོག་གང་ཡང་ཡོད་མ་རེད། ཁྱེད་རང་ཚོ་མཇིང་པ་ལ་བབས་ཡོང་གི་རེད། ད་དེ་དུས་ཨ་ནི་ཡང་ཁྱེད་རང་ཚོ་གི་ཡང་ཁྱེད་རང་ཚོ་མི་ཐོག་འོག་མ་ལ་མར་ལམ་སྟོན་བྱེད་ཐུབ་པ་ཅིག་དང་སྤྲད་ཐུབ་པ་ཅིག་དགོས་ཡོད་རེད། བྱས་ཙང་ཁྱེད་རང་ཚོ་ངོས་ནས་སོ་སོས་གྲ་སྒྲིག་གནང་དགོས་གལ་ཆེན་པོ་ཞིག་རེད་ཞུ་ཆགས་ཡོད། བྱས་ཙང་ཨ་ནི་ཨིན་ཇིའི་ཚིག་ལ་ཞུ་ཡ་དེ་རེད། Little knowledge is dangerous things. ད་སོ་སོ་གང་ཁ་ཤས་ཅིག་མཐོང་། དེ་འདྲ་བྱས་ན་ཨ་ནི་འདི་ནོར་འཁྲུལ་ཞུ་ཤོར་བ་རེད། ད་ཕྱོགས་ཡོངས་ནས་ལྟ་བྱས་ཨ་ནི་ང་ཚོ་འདི་བྱེད་ཀྱི་ཡིན་ན་ཨ་ནི་ཡག་པོ་ཡོད་རེད་ཅེས་འོ་འདི་ཞུ་འདོད་འདྲ་བོ་བྱུང་། འོ་ད་འདི་འདྲ་འདྲ་བོ་ཅིག་རེད་ད། ཡ། འདི་མར་བ། ད་འདིར་བྱས་ཙང་ད་དེ་ལ་མི་ཁྲོ་བཟོད་པ་ནི། གནོད་མིན་བཟོད་པ་སྨད་པའི་རིགས་ཟེར། ད་ང་ཚོ་ད་ལྟ་བཤད་དེ་དེ་འཕྲོས་ས་འདྲ་བོ་ཅིག་དེ་ནས་འཕྲོས་སོང་། རྩ་བ་འདྲ་བོ་འཕྲོས་ས་འདྲ་བོ་ཅིག་སྐད་ཆ་དང་མ་སོང་འཕྲོས་ས་འདྲ་བོ་ཅིག་དེ་ནས་འཕྲོས་པ་འདྲ་བོ་ཅིག་རེད། བྱས་ཙང་ད་འདི་འདྲ་འདྲ་བོ་ཅིག་རེད་ཅེས་ཞུ་ཡ་ཡིན། བྱས་ཙང་ང་ཚོ་ཁོང་ཁྲོ་བྱས་ནས་ཕ་རོལ་པོ་དེ་ལ་ཡ་ཁོང་ཁྲོ་ཟ་བྱས་ཁ་གཏད་དེ་བཅག་རྒྱུ་ཡོད་མ་རེད། ཕ་རོལ་པོ་དེ་ལ་ཡ་ཁོང་ཁྲོ་མ་ཟ་བ་ཞིག་སྙིང་རྗེ་ཀུན་ནས་བསླངས། ཕ་རོལ་པོ་བྱས་བཞག་རྒྱུ་གི་བྱ་བ་དེ་ནོར་བཞག་དེ་ལ་མཐའ་གཅིག་ཏུ་ང་ཚོས་དགག་པ་རྒྱག་ཡ་དང་། དགག་པ་རྒྱག་སྟངས་དེ་ཡང་རྒྱུ་མཚན་ཤེས་པའི་ཐོག་ནས་དགག་པ་རྒྱག་དགོས་རེད་མ་གཏོགས་རྒྱུ་མཚན་མ་ཤེས་ད་ག་ཁྱོད་སྡུག་ཅག་རེད་ལབ་ནས་ཨ་ནི་དེ་འདྲ་བྱས་བསྡད་ན་ད་དེ་ནོར་གི་ཡོད་རེད། མཁྱེན་སོང་། འོ་དེ་འདྲ་བྱེད་རྒྱུ་ཡོད་མ་རེད་ཅེས་གསུངས་ཡོད་ད། ཡ་ད་དེ་ནས་གལ་ཏེ་ལྷ་དང་ལྷ་མིན་རྣམས། ཐམས་ཅད་བདག་ལ་དགྲར་ལངས་ཀྱང་། དེ་དག་གིས་ཀྱང་མནར་མེད་པའི། མེ་ནང་ཁྲིད་ཅིང་འཇུག་མི་འགྱུར། ཉོན་མོངས་སྟོབས་ཅན་དགྲ་འདི་ནི། གང་དང་ཕྲད་ན་རི་རབ་ཀྱང་། ཐལ་བ་ཡང་ནི་མ་ལུས་པ། དེ་དག་སྐད་ཅིག་གཅིག་ལ་དོར་རོ། ད་ང་ཚོ་ཉོན་མོངས་ཀྱིས་ང་ཚོ་ལ་གནོད་ཚུལ་བསམ་ཡ་དེ་ལ་རང་དབང་མེད་པ་བྱས་ང་ཚོ་ལ་ཡ་ཨ་ནི་གཡོག་པོ་ནང་བཞིན་བྱེད་ཀྱི་འདུག་ཟེར་ནས་གནོད་པ་སྐྱེལ་སྟངས་བསམ། ད་དེ་ནས་ཉོན་མོངས་ཀྱིས་ང་ཚོ་ལ་ཡ་སྡུག་བསྔལ་དཔག་ཏུ་མེད་པ་སྦྱོར་གྱི་འདུག་ཟེར་བསམ་བཏང་ཡ་དེ་རེད་ད། ད་དེ་ག་འདྲ་རེད་ལབ་ན། གལ་ཏེ་ལྷ་དང་ལྷ་མིན་ཀྱང་། ཐམས་ཅད་བདག་ལ་དགྲར་ལངས་ཀྱང་ཟེར། གལ་ཏེ་ང་རང་ཚོའི་ལ་ཡ་ལྷ་ཡི་འཛམ་བུ་གླིང་འདི་སྒང་ལ་མི་དང་ལྷ་དང་ལྷ་མ་ཡིན་ཚང་མ་གིས་སེམས་ཅན་ཐམས་ཅད་ཀྱིས་སོ་སོ་ལ་དགྲ་བྱས་པ་ཡིན་ན་དགྲ་ལངས་པ་ཡིན་ན་ཡང་ཟེར་བ་ད། འཛམ་བུ་གླིང་ན་སོ་སོ་ཕུད་པའི་མི་ཚང་མ་གིས་ཁྱོད་རང་ལ་དགྲ་བྱས་པ་ཡིན་ན་ཡང་། ཡིན་ན་ཡང་དེ་ཚོ་གིས་ཁྱོད་རང་ལ་ཡ་དགྲ་བྱས་ནས་སྡུག་བསྔལ་རེ་ཞིག་སྤྲད་པ་ཡིན་ན་སྡུག་བསྔལ་དེ་འདྲ་ཅིག་དམྱལ་བ་ལ་བཏང་ནས་དམྱལ་བའི་གི་སྡུག་བསྔལ་མྱོང་བ་ནང་བཞིན་སྡུག་བསྔལ་ཅིག་ཁྱོད་རང་ལ་སྤྲད་ཐུབ་མ་རེད་ཟེར་བ་ད། གལ་ཏེ་ལྷ་དང་ལྷ་མིན་རྣམས། ཐམས་ཅད་བདག་ལ་དགྲར་ལངས་ཀྱང་། དེ་དག་གིས་ཀྱང་ དེ་དག་ལྷ་དང་ལྷ་མིན་ལ་སོགས་པ་སེམས་ཅན་ཐམས་ཅད་དེ་དག་གིས་ཀྱང་མནར་མེད་པའི་མེ་ནང་ལ་ཁྲིད་ནས། མནར་མེད་ཟེར་དེ་དམྱལ་བ་མནར་མེད་བྱས། མནར་མེད་པའི་ཟེར་དེ་ཡ་འབྲེལ་སྒྲ་ཡིན་ཙང་། པའི་ཟེར་དེ་འབྲེལ་སྒྲ་ཡིན་ཙང་། འདིའི་སྒང་ལ་ཚིག་འདི་ཚིག་རྐང་འདི་བ་ལ་སྦྱར་དགོས་པ། བ་ལ་མཐུད་དགོས་པ། མེ་ནང་ཁྲིད་ཅིང་། དམྱལ་བ་མནར་མེད་ཀྱི་མེ་ནང་ལ་ཁྲིད་ནས་མེ་ཡི་ནང་ལོགས་ལ་སྡུག་བསྔལ་མྱོང་བསྡད་ཡ་གི་དཀའ་ངལ་འདི་འདྲའི་སྡུག་བསྔལ་འདི་སེམས་ཅན་ཐམས་ཅད་སོ་སོ་ལ་དགྲ་ལ་བྱས་ནས་ཁོས་ང་ལ་གནོད་པ་སྐྱེལ་ན་སྡུག་བསྔལ་འདི་འདྲ་ཅིག་སྤྲད་ཐུབ་མ་རེད་ཅེས་གསུངས་པ་ད། མཁྱེན་སོང་། བྱས་ཙང་ལྷ་དང་ལྷ་མིན་ལ་སོགས་པ་གི་སེམས་ཅན་ཐམས་ཅད་ཀྱིས་སོ་སོ་ལ་དགྲ་ལ་བྱས་པ་ཡིན་ན་ཡང་སོ་སོ་ལ་སྡུག་བསྔལ་འདི་འདྲ་སྤྲད་ཐུབ་མ་རེད། འོ་ན་སྡུག་བསྔལ་འདི་སུས་སྤྲད་ཀྱི་རེད་ལབ་ན་ཉོན་མོངས་ཀྱིས་སྤྲད་ཀྱི་རེད། ཉོན་མོངས་ཁོང་ཁྲོ་གི་གཞན་དབང་དུ་འགྲོ་བ་ཡིན་ན་གཞན་ལ་གནོད་པའི་ལས་ཀ་བྱེད། གཞན་ལ་ད་ག་ལབ་དགོས་རེད། ད་ལུས་ངག་ཡིད་གསུམ་གྱི་གནོད་པའི་ལས་ཀ་ཡོང་གི་རེད་བ། ལུས་ཀྱི་སྒོ་ནས་གནོད་ཡ་ཡོད་རེད། ངག་གི་སྒོ་ནས་མི་ལ་ཚིག་རྩུབ་བཤད་ནས་གནོད་ཀྱི་རེད། ཡིད་ཀྱི་སྒོ་ནས་བསམ་བློ་ག་རེ་བཏང་ནས་ཀྱི་ད་གང་ལྟར་ཕ་རོལ་པོ་དེར་གནོད་པའི་ལས་ཀ་ཚང་མ་ཡོང་གི་རེད་བ། བྱས་ཙང་འདི་འདྲའི་གི་ཉོན་མོངས་ཀྱི་ལས་ཀ་དེ་བྱས་པ་ཡིན་ན་ཟེར། ཉོན་མོངས་སྟོབས་ཆེན་དགྲ་དེ་ནི་ག་རེ་བྱེད་ཀྱི་ལབ་ན། གང་དང་འཕྲད་ན་རི་རབ་ཀྱང་ཟེར། འོ་ཡ། ཉོན་མོངས་སྟོབས་ཆེན་འདི་གི་དགྲ་འདི་གིས་ཁྱེད་རང་ཨ་ནི་དམྱལ་བ་ལ་མར་བཏང་གི་རེད། ཉོན་མོངས་ཀྱི་ལས་ཀ་བྱེད་པ་ལ་བརྟེན་ནས་དམྱལ་བ་ལ་འགྲོ་གི་རེད། སེམས་ཅན་ཐམས་ཅད་དགྲ་བྱས་ནས་ཁྱོད་རང་ལ་སྡུག་བསྔལ་འདི་འདྲ་སྤྲད་ཐུབ་མ་རེད། ཉོན་མོངས་ཀྱིས་ག་རེ་ཁྱེད་རང་གི་དམྱལ་བའི་གི་ཨ་ནི་མེ་ནང་ལ་མར་ཁྲིད་ནས། གང་དང་འཕྲད་ན་རི་རབ་ཀྱང་། དམྱལ་བའི་གི་མེ་གང་དང་འཕྲད་པ་ཡིན་ན་རི་རབ་ཀྱང་ནི་པ། དམྱལ་བའི་གི་མེ་དེ་དུས་མཐའི་གི་མེ་ནང་བཞིན། དུས་མཐའ་མའི་གི་མེ་ནང་བཞིན་རེད་ཟེར། ད་རི་རབ་ཡིན་ན་པ་བསྲེགས་ནས་མེད་པ་བཟོ་ཡ་གི་དེ་འདྲའི་གི་ད་ཤུགས་ཡོད་རེད་ཟེར། ད་གང་དང་འཕྲད་ན་རི་རབ་ཀྱང་། ཐལ་བ་ཡང་ནི་མ་ལུས་པ། ཐལ་བ་ཙམ་ཡང་ལྷག་ཡ་མེད་པ་དེ་ནི་མ་ལུས་པ་མེད་པ་བཟོ་ཡ། དེ་ལ་ཡང་དེ་འདྲའི་གི་མེ་དེར་ལ་དེར་ཟེར། དེ་ལ་ཟེར་ཏེ་དེར་ར་འདི་ལ་དོན་གྱི་སྒྲ་རེད་བ། དེ་ལ་ཟེར་བ་ད་དེར། དེ་འདྲའི་གི་མེ་དེ་ལ་ཟེར་བ། བདག་ཁྱེད་རང་ཨ་ནི་སྐད་ཅིག་གཅིག་ལ་ཤི་བ་དང་ལམ་སང་མི་གི་དམྱལ་བ་ལ་སྐྱེ་ཡ་དེ་སུས་བཟོ་གི་རེད་ལབ་ན། འཛམ་བུ་གླིང་ན་དགྲ་སྐད་གྲགས་ཆེན་པོ་སེམས་ཅན་ཐམས་ཅད་དགྲ་ལངས་ན་ཡང་བཟོ་ཐུབ་མ་རེད། སུས་བཟོ་གི་རེད་ལབ་ན་ཉོན་མོངས་དུག་གསུམ་གྱིས་བཟོ་གི་རེད་ཟེར་ད། ཉོན་མོངས་སྟོབས་ཆེན་དགྲ་དེ་ནི། གང་དང་འཕྲད་ན་རི་རབ་ཀྱང་། ཐལ་བ་ཡང་ནི་མ་ལུས་པ། དེར་བདག་སྐད་ཅིག་གཅིག་ལ་དོར། དེ་ལ་ཡང་སོ་སོ་སྐད་ཅིག་གཅིག་ལ་ཡང་དོར་གི་རེད་ཟེར། ད་དེའི་ནང་ལ་གཡུག་གི་རེད་ཟེར། ད་ད་ལྟ་འདི་དོར་ཟེར་ཡ་དེ་གཡུག་པ་ལ་གོ་བ་ད། འོ་ཟེར། དམྱལ་བའི་གི་མེ་ནང་ལ་སུས་གཡུག་གི་རེད་ཟེར་ན་ཉོན་མོངས་དུག་གསུམ་གཡུག་གི་རེད། བྱས་ཙང་ཁྱོད་རང་ལ་ཡང་སྡུག་བསྔལ་ག་ཚོད་སྤྲད་ཀྱི་ཡིན་ན་ཡང་སེམས་ཅན་ཐམས་ཅད་སོ་སོ་ལ་དགྲ་ལངས་ན་ཡང་དེ་འདྲའི་སྡུག་བསྔལ་སྤྲད་ཐུབ་མ་རེད། ཉོན་མོངས་དུག་གསུམ་གྱི་སྡུག་བསྔལ་སྤྲད་པ་དེ་སྡུག་བསྔལ་དཔག་ཏུ་མེད་པ་ལ་སྦྱོར་བ་དེ་ཤུགས་ཆེ་བ་ཡོད་རེད་ཅེས་སོ། ད་བྱས་ཙང་ཉོན་མོངས་དུག་གསུམ་གྱིས་སོ་སོ་ལ་གནོད་སྟངས་དེ་བསམ་སྟངས་དང་། ད་འདི་ནས་དུས་ཀྱི་ཆ་ནས་ཉོན་མོངས་དུག་གསུམ་ཟེར་ཡ་དེ་དུས་ཀྱི་ཆ་ནས་སོ་སོ་ལ་ཡང་གནོད་སྟངས་གསུང་གི་ཡོད། ད་དུས། བྱས་ཙང་བདག་གི་ཉོན་མོངས་དགྲ་བོ་ཀྱང་ཟེར། དུས་རིང་ཐོག་མཐའ་མེད་པ་ལྟར། འོ་ད། སོ་སོའི་གི་རྒྱུད་ཀྱི་འདོད་ཆགས་དང་ཁོང་ཁྲོ་དང་གཏི་མུག་ལ་སོགས་པ། ད་གང་ལྟར་ཉོན་མོངས་དུག་གསུམ་གྱི་དགྲ་དེ་གིས་དེའི་ནང་ནས་གཙོ་བོ་ད་ད་ལྟ་སྐབས་སུ་བབ་པ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་མཁན་ཡིན་པ་ཡིན་ཙང་རང་གཅེས་འཛིན་གྱི་བསམ་བློ་དེ་ཉོན་མོངས་དུག་གསུམ་ད་སྡུག་ཤོས་དེ་ད་རང་གཅེས་འཛིན་གྱི་བསམ་བློ་དེ་གིས་དུས་ཀྱི་ཆ་ནས་དུས་རིང་ཐོག་མཐའ་མེད་པ་ལྟར། དུས་ཀྱི་ཆ་ནས་ཚེ་དཔེར་ན་སྐྱེ་བ་སྔ་མ་ནས་ད་ལྟ་བར་དུ་ལ་ཚེ་རབས་སྔོན་མ་ནས་ད་ལྟ་བར་དུ་ལ་ཡང་ང་ཚོ་གནོད་དེ། ཚེ་སྔ་ཕྱི་བར་གསུམ་ལ་གནོད་པ་མ་ཟད་ཚེ་འདི་ལ་ཡང་ཚེ་སྟོད་ལས་ན་འདྲ་འདུག་ཚེ་སྨད་ལས་ན་འདྲ་འདུག་ག་དུས་ཡིན་ན་ཡང་ཐོག་མཐའ་མེད་པ་ལ་གནོད་བསྡད་ཀྱི་རེད། དུས་རིང་ཐོག་མཐའ་མེད་པ་ལྟར་ཟེར། དགྲ་ཞེས་ཀུན་ཀྱང་། ཕྱི་ལོགས་ཀྱི་དགྲ་སྐད་གྲགས་ཆེན་པོ་ག་ཚོད་ཡོད་ན་ཡང་དགྲ་དེ་འདྲའི་སུ་གཅིག་ཀྱང་ཟེར། དགྲ་ཞེས་ཀུན་ཀྱང་དེ་ལྟ་བུ་ཡུན་རིང་ཐུབ་པ་མ་ཡིན་ནོ། བྱས་ཙང་དགྲ་གཞན་དག་ཕྱི་ལོགས་ཀྱི་དགྲ་ཉོན་མོངས་དུག་གསུམ་གྱི་དགྲ་མ་ཡིན་པའི་ཕྱི་ལོགས་ཀྱི་དགྲ་ག་རེ་ཡིན་ཟེར། ང་རང་ཚོ་སྡུག་ཅག་ཞེ་པོ་ཡིན་ཟེར་ན་ག་ཚོད་ཡིན་ལབ་ན་ཡང་དེ་འདྲའི་གི་ཅིག་སྐྱེ་བ་སྔ་མ་ནས་ད་ལྟ་བར་དུ་ལ་གནོད་བསྡད་མཁན་དང་ཚེ་འདི་ལ་ཡང་སྐྱེས་ནས་སོན་ནས་ད་ལྟ་བར་དུ་ལ་གནོད་བསྡད་མཁན་དེ་འདྲ་ཅིག་བྱུང་མྱོང་ཡོད་མ་རེད་ཟེར། ད་དགྲ་ཞེས་ཀུན་ཀྱང་དེ་ལྟ་བུ་ཡུན་རིང་དུས་ཡུན་གྱི་ཆ་ནས་རིང་པོ་ཡུན་རིང་པོ་དེ་འདྲའི་སོ་སོ་ལ་ཡང་གནོད་པ་སྐྱེལ་ཐུབ་པ་དེ་འདྲ་བྱུང་ཡོད་མ་རེད། བྱས་ཙང་ད་ཉོན་མོངས་དུག་གསུམ་དེ་དེ་འདྲ་ཆགས་བསྡད་ཡོད་རེད་ཟེར། ཡུན་རིང་ཐུབ་པ་མ་ཡིན་ནོ་ཟེར་དོན་དག་འདི་ད་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། མཐུན་པར་རིམ་གྲོ་བསྟེན་བྱས་ན། ད་ཉོན་མོངས་ལ་ཡང་གྲོགས་བྱ་མི་རུང་བ། འདི་རྒྱུ་མཚན་ད་གིན་ངས་གོང་ལ་ཞུས་པ་ནི། མཐུན་པར་རིམ་གྲོ་བསྟེན་བྱས་ན། ཐམས་ཅད་ཕན་དང་བདེ་བྱེད་ལ། ཐམས་ཅད་ཕན་དང་བདེ་བྱེད་ལ། ཉོན་མོངས་དག་རྣམས་ནི་བསྟེན་བྱས་ན། ཕྱི་བཞིན་སྡུག་བསྔལ་གནོད་པ་བྱེད། ང་རང་ཚོ་ཕྱི་ལོགས་ཀྱི་དགྲ་བོ་ཟེར་ཡ་དེ། རྣམ་དཔྱོད་ཡོད་མཁན་གྱི་དགྲ་བོ་བྱས་ན་ད་གིན་ངས་ཞུས་ཡིན་པ། རྣམ་དཔྱོད་ཡོད་མཁན་གྱི་དགྲ་བོ་བྱས་པ་ཡིན་ན། མི་གཅིག་ང་ལ་ཚིག་ངན་པ་བཤད་ད། ང་ལ་གཟར་གོ་འདྲ་བོ་ཞིག་ཞུས་པ་ཡིན་ན། ངས་ཕར་ལན་མ་སློག་པ་བྱས་བཟོད་པ་འདྲ་ཞིག་བསྒོམས་པ་ཡིན་ན། ཡ་མ་བྱས་ནས་བཞག་པ་ཡིན་ན། ཨ་ནི། མི་རྣམ་དཔྱོད་ཡོད་མཁན་བྱས་ན་ཨ་ཙི་ད་ངས་མི་འདི་ལ་དཀོན་མཆོག་གསུམ་ཁ་ངན་ཚིག་ངན་འདི་འདྲ་ཅིག་བཤད་ཡིན། མི་འདི་ལ་དངོས་གནས་དྲང་གནས་ངས་ལག་པ་གཟར་གོ་ཞུས་པ་ཡིན་ཏེ་མི་འདི་ཡག་པོ་ཞུས་ཐུབ་དངོས་གནས་དྲང་གནས། ངས་ཕར་ཞུས་ཡིན་ཏེ་ཁོས་ང་ལ་དངོས་གནས་དྲང་གནས་རླུང་ཐིགས་པ་ཅིག་བསྟན་མ་སོང་ད། རྣམ་འགྱུར་ངན་པ་འདི་འདྲ་སྡུག་ཅག་འདི་འདྲ་བསྟན་མ་སོང་ད། དངོས་གནས་མི་འདི་ཡག་པོ་ཞུས་འདུག་བསམ་ས་དྲན། ཨ་ནི་རྗེས་ལ་ཡ་སོ་སོ་ཚུར་ལ་ཡ་དགོངས་དག་ཞུ་ཡ་འདྲ་བོ་དེ་ནི་ངས་ནོར་ཤག་ཟེར་ཡ་འདྲ་བོ། ཡང་མིན་ན་ཅིག་སོ་སོ་ལ་ཡག་པོ་བྱེད་ཡ་ག་རེ་ག་རེ་ཟེར་ན་དགྲ་དེ་གྲོགས་པོ་ལ་ཆགས་འགྲོ་གི་རེད་ཟེར། མཐུན་པར་རིམ་གྲོ་བསྟེན་བྱས་ན་ཟེར། ཕ་རོལ་པོ་དགྲ་བོ་དེ་ལ་ཡ་སོ་སོ་གི་མཐུན་པོ་བྱས་ནས་སྐད་ཆ་བཤད་བྱས་པ་ཡིན་ན་ཡང་ནི། དགྲ་དེ་གྲོགས་ལ་འགྲོ་གི་ཡོད་རེད་ད། ཕྱི་ལོགས་ཀྱི་དགྲ་དེ་འདི་འདྲས་ཅིག་ཆགས་ཡ་ཡོད་རེད། མཐུན་པར་རིམ་གྲོ་བསྟེན་བྱས་ན། ཐམས་ཅད་ཕན་དང་བདེ་བྱེད་ལ། ཁ་ཤས་ཁ་ཤས་གྲོགས་པོ་ཆགས་པ་མ་ཟད་ཚེ་སྟོད་ལ་དགྲ་ཡིན་ཟེར་མཁན་དེ་ཚེ་སྨད་ལ་གྲོགས་པོ་བློ་ཐུབ་ཆགས་ནས། དང་པོ་སོ་སོ་ལ་ཡ་གནོད་པ་སྐྱེལ་མཁན་དེ་རྗེས་ལ་སོ་སོ་ལ་ཕན་ཐོགས་མཁན་ཡོད་ན་མེད་ན་དེ་འདྲས་ཆགས་ཡ་དེ་འདྲས་ཡོང་གི་རེད་ཟེར། ད་མཐུན་པར་རིམ་གྲོ་བསྟེན་བྱས་ན་ཐམས་ཅད་ཕན་དང་། སོ་སོ་ལ་ཆ་ཐམས་ཅད་ནས་ཕན་པ། ཆ་ཐམས་ཅད་ནས་སོ་སོ་ལ་བདེ་བ་སྤྲོད་མཁན་དེ་འདྲས་བྱས་འདྲས་ཡོང་གི་རེད་ཟེར། ད་མཐུན་པར་རིམ་གྲོ་བསྟེན་བྱས་ན་ཐམས་ཅད་ཕན་དང་བདེ་བྱེད་ལ། ཉོན་མོངས་རྣམས་ནི་བསྟེན་བྱས་ན། ད་ཉོན་མོངས་ལ་ཡང་གྲོགས་བྱེད་ག་བྱས་ན། ད་ལྟ་བར་དུ་ང་ཚོ་ཉོན་མོངས་ག་རེ་ལབ་ན་ལགས་སོ། ཉོན་མོངས་ལ་མགོ་བཏགས་ཞུས་ནས་བསྡད་རེད་བ། ཉོན་མོངས་ཀྱིས་ག་རེ་ལབ་ན་འོ་ལགས་སོ་ལགས་སོ་ལབ་ནས་བསྡད་པ་ཡིན་ན་ཟེར། ད་ཉོན་མོངས་རྣམས་ནི་བསྟེན་བྱས་ན། ཕྱིར་ཕྱིར་སྡུག་བསྔལ་གནོད་པ་བྱེད། ཉོན་མོངས་ཀྱིས་ཁྱོད་རང་ལ་ཡ། འོ་ད་ཁོས་ངའི་ཁ་སྙན་པོ་ཞེ་པོ་ཞིག་འདུག་ཟེར་ནས་ཕན་ཐོགས་པ་ཅི་ཡོད་མ་རེད། ད་དུང་སྡུག་སྡུག་སྡུག་ད་སྡུག་བསྔལ་ཕྱིར་ད་དུང་སྡུག་བསྔལ་དེ་ཕྱིར་ཟེར་ན་མ་འོངས་པ་ཟེར་བ་ར། མ་འོངས་པ་སྡུག་བསྔལ་དེ་མང་རུ་བཏང་ནས་ཁོས་གནོད་པ་བྱེད་ཀྱི་རེད་ཟེར། ད་ཉོན་མོངས་རྣམས་ནི་བསྟེན་བྱས་ན། ཕྱིར་ཕྱིར་སྡུག་བསྔལ་གནོད་པ་བྱེད། ད་ཕྱི་ལོགས་མ་འོངས་པ་ལ་ཡང་ཨ་ནི་གནོད་པ་དེ་མང་རུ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 ་བྱེད་ཀྱི་རེད། ད་ཉོན་མོངས་ཟེར་དེ་དེ་འདྲ་འདྲ་བོ་ཅིག་ཡོད་རེད་ཅེས་གསུང་གི་འདུག་བྱས་ཙང་འོ་འདི་འདྲ་རེད། ད་ང་རང་ཚོ་ཉོན་མོངས་ལ་ཡ་ཨ་ནི་སྐྱོན་དུ་ལྟ་སྟངས་འོ་ད་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ཆུ་ཚོད་ཟིན་མ་སོང་། ད་ཆུ་ཚོད་ཟིན་འགྲོ་འདྲ་ཞིག་འདུག་མཁྱེན་སོང་། ད་དེ་བཞག་མི་རུང་། དེ་རིང་དེ་བཞག་ཤོག་ཨ་ནི་ང་ཚོ་ཉོན་མོངས་ལ་ཡ་སྐྱོན་ལྟ་སྟངས་འདྲ་བོ་ཅིག་ཞུས་པ་ཡིན། ད་འདི་ནས་མར་སང་ཉིན་ང་ཚོ་མུ་མཐུད་ནས་མར་ཞུ་ཐུབ་ཡ་གི་རེ་བ་བྱེད་ཀྱི། དེ་བཞག་མི་འགྲོ། དེ་བཞག་མི་འགྲོ། ཨ་ནི་ཁྱེད་རང་ཚོ་ག་ཟེར་བ་རེད། དྲི་བ་དང་དོགས་པ་དེ་འདྲ་ཡོད་ན་གསུངས་ཤོག་མེད་ན་ད་ག་རེད། ང་ཚོ་མཚམས་འདི་བཞག་གི་ཡོད་པས། མེད་ན་ཨ་ནི་ད་དོན་འགྲིག་འདུག་ཁྱེད་རང་ཚོ།